ད་ང་ཚོ་དེ་འདྲའི་འགྲོ་བཞིན་ར་ཡང་མང་པོ་བཤད་ན་ཡང་ཆོས་བཤད་ཆགས་འགྲོ་གི་ད། ད་ངེད་ཀྱིས་དེ་རིང་ཐོག་མ་འདི་ལ་ཡ་ད་རྣམ་པ་ཚོ་མི་200སླེབས་ཚར་ཤག་སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངས་ཐད་གཏོང་དངོས་སུ་གཟིགས་པ་ཡིན་ན་རེད། ཡང་རྗེས་སུ་རྣམ་པ་ཚོ་བརྒྱུད་ལམ་གཞན་པ་དེ་འདྲ་ག་ནས་གཟིགས་ཐུབ་པ་བྱུང་བ་ཡིན་ན། ཨ་ནི་གཟིགས་མཁན་ཚང་མ་ལ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་ང་རྣམ་པ་ལྷན་རྒྱས་ཚོ་ཐད་གཏོང་དེ་ནང་ལ་ཡོང་དགོས་དོན་གཙོ་བོ་དེ་ད་ང་ཚོའི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡ། འདི་ག་རྣམ་འདྲེན་གཅིག་གིས་དྲི་བ་རེ་ཞིག་ག་རེ་དྲིས་ཤིག་ར། ཚད་མ་འགྱུར་བ་ལ་ཅི་ཅི་ཅི་ལ་ཤ། ཚད་མ་འགྱུར་བ་ག་ཚད་མ་སྒྲུབ་ཚུལ་ག་རེ། ད་དེ་ཚོ་བཞག་ཞུ་ར། ཚད་མ་འགྱུར་བ་འགྲོ་ལ་ཕན་ཞུ་བ་སྟོན་པ་བདེ་གཤེགས་རྒྱུད་ལ་ཕྱག་འཚལ་ལོ། དེ་ཚོ་ཕར་བཞག་ཞུ་ར། འོ་འདི་འདྲའི་སོང་ཙང་ཨ་ནི་ད་ད་ལྟ་གྲོས་ཚོགས་མཇུག་སྐྱོང་གི་ད་ཚོགས་འདུ་ཞིག་གྲོས་ཚོགས་མཇུག་སྐྱོང་ཚོགས་འདུ་འདི་ཕྱི་ཟླ་12ནང་ལ་ཚོགས་ཀྱི་ཡིན་ཟེར། ཁ་སང་ང་ཚོ་སྤྱི་འཐུས་གྲོས་ཚོགས་དང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་དང་རྒྱུན་ལས་ཀྱི་ཐོག་ནས་ད་གང་ལྟར་འདུག་སེ་གསལ་བསྒྲགས་ཕེབས་པ་རེད་བ། གསལ་བསྒྲགས་ཕེབས་ཡོང་དུས་ད་འདི་དེ་དང་འབྲེལ་བའི་ཐོག་ནས་ང་ཚོའི་སྤྱི་ཚོགས་ནང་ལ་ད་ལབ་གླེང་ཨན་ཅིག་གི་མང་པོ་ཞིག་ཡོང་གི་འདུག་ར། དེ་འདྲ་ཡིན་དུས་ད་དེ་ཚོ་ཐོག་ལ་ང་རང་གི་བསམ་ཚུལ་ཅིག་ཞུ་ན་བསམ། ད་ངེད་ཀྱིས་ད་ལྟ་ང་རང་གི་ཐད་གཏོང་ནང་ལ་སླེབས་ནས་སྐད་ཆ་ག་རེ་བཤད་པ་ཡིན་པ་ཡིན་ན་ངེད་ཀྱིས་གཞི་བཞག་ས་འདྲ་བོ་འདི་ཨང་ཀི་དང་པོ་གཞི་བཞག་ས་འདྲ་བོ་འདི་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་གཞི་བཞག་ནས་སྐད་ཆ་བཤད་ཀྱི་ཡོད་ར། ཨ་ནི་ཨང་ཀི་གཉིས་པ་འདི་ངས་ག་བ་ལ་གཞི་བཞག་གི་ཡོད་ཞུས་པ་ཡིན་ན། ཨང་ཀི་དང་པོ་འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་བྱས། ཨང་ཀི་གཉིས་པ་འདི་ག་བ་ལ་གཞི་བཞག་གི་ཡོད་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་གིས་ད་ཅིག་གི་ག་ཚོད་ཐུབ་ཐུབ་ཀྱིས་ང་ཚོ་དེ་དཔང་པོ་གཞི་བཞག་ཞིག་ཡོད་ར། དཔང་པོ་དང་དཔང་རྟགས་དང་དཔང་པོ་དང་དེ་གས་དེ་གཞི་བཞག་ནས་ངས་སྐད་ཆ་བཤད་འབད་བརྩོན་བྱས་དེ་གི་ཨང་ཀི་གསུམ་པ་དེ་ངེད་ཀྱིས་ཨ་ནི་ག་རེ་ལ་གཞི་བཞག་གི་ཡོད་ཟེར་བ་ན། ག་ཚོད་ཐུབ་ཐུབ་ཀྱིས་སྤྱི་ཚོགས་ཁྱོན་ཡོངས་ལ་ཕན་དང་སྤྱི་ཚོགས་ཁྱོན་ཡོངས་ཀྱི་འཆམ་མཐུན་གྱི་ཕྱོགས་ལ་ཕན། དེ་ཚོ་གསུམ་ལ་ངས་གཞི་བཞག་པའི་ཐོག་ནས་ཨ་ནི་སྐད་ཆ་བཤད་ཀྱི་ཡོད་མ་གཏོགས། ཨ་ནི་ངས་དེ་ཆ་ཆ་ཚང་རྒྱུན་དུ་ཁོ་རང་ང་རང་ཐད་གཏོང་ལས་དེ་ཚོགས་པ་བྱེ་བྲག་པ་སུ་གང་ལ་ཡ་ད་ང་ཚོ་གི་ད་དམིགས་སུ་བཀར་བྱས་བཤད་བཞག་པ་དེ་འདྲ་གང་ཡང་མེད་ལ། གང་ཟག་སྒེར་པ་ལ་དམིགས་སུ་བཀར་ནས་བཤད་བཞག་པ་དེ་འདྲ་གང་ཡང་མེད། ང་རང་གི་ཡང་མངོན་འདོད་འདྲ་བོ་ཅིག་འཁྱེར་བྱས་ཐད་གཏོང་གི་བརྒྱུད་ནས་ང་རང་གི་མངོན་འདོད་འདྲ་བོ་ཅིག་འགྲུབ་ཀྱི་རེད་བསམ་བསམ་བྱས་ཏེ་ངའི་སྐད་ཆ་དེ་འདྲ་ཅིག་བཤད་ནས་མི་ཆེན་པོ་ཅིག་ང་ལ་རོགས་པ་བྱེད་ཀྱི་རེད་བསམ་བསམ་ཅིག་དང་། དེ་འདྲའི་གི་ཀུན་སློང་དང་དེ་འདྲའི་གང་ཡང་མེད་ལ། ངའི་སྐད་ཆ་དེ་བཤད་ནས་ཡང་མི་གང་ཟག་བྱེ་བྲག་པ་དེ་འདྲ་དགའ་བོ་ཆགས་ཀྱི་རེད་བསམ་བསམ་དེ་འདྲའི་གང་ཡང་མེད་རེད་བ། སོང་ཙང་ང་རང་སྐད་ཆ་བཤད་ཀྱི་གཞི་བཞག་ས་འདྲ་བོ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ག་ཚོད་གཉིས་པ་དང་ག་ཚོད་ཐུབ་ཐུབ་ཀྱི་དཔང་རྟགས་ལ་གཞི་བཞག་ཡ་དང་བདེན་པ་དང་ཐག་ཉེ་བོ་བཤད་ཡ་དང་། ཨ་ནི་གསུམ་པ་དེ་ག་ཚོད་ཐུབ་ཐུབ་ཀྱི་ཅིག་སྤྱི་ཚོགས་ནང་ལ་ཡ་འཆམ་མཐུན་དང་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་ལ་གཞི་བཞག་ནས་སྐད་ཆ་བཤད་དེ་ཚོ་ངེད་ཀྱིས་གཞི་བཞག་ནས་བཤད་ཀྱི་ཡོད་ཅེས་འདི་རྣམ་པ་ཚོ་ལ་ཞུ་ཡ་ཡིན་རོ། དེ་མ་གཏོགས་ཨ་ནི་ང་དེ་ཐད་གཏོང་སླེབས་ནས་དངོས་གནས་ཅིག་ང་ཚོ་བོད་གཞུང་གི་ད་བོད་གཞུང་གི་ལས་བྱེད་སུ་གང་ལ་ཡ་ལས་བྱེད་ཚོ་ལ་ཡ་མ་བྱེད་ན་བྱེད་སོང་ཟེར་འདྲ་བོ་དེ་འདྲ་དང་། ཡང་བྱེད་མེད་ན་ཡང་བྱེད་སོང་ཟེར་ནས་བསྟོད་ར་ཚད་ལས་བརྒལ་བ་དེ་འདྲ་བཏང་ཡ་དང་། ཡང་མ་བྱེད་ན་བྱེད་སོང་ཟེར་ནས་སྐུར་འདེབས་འདྲ་བོ་བྱེད་དེ་དེ་འདྲའི་དམིགས་ཡུལ་དེ་འདྲ་གང་ཡང་མེད། དེ་ག་ནང་བཞིན་གྱི་ང་ཐད་གཏོང་སླེབས་བྱས་ང་རང་ཚོ་ཅིག་བོད་ཆོས་ལྡན་རྒྱལ་ཁམས་ནང་ལ་ཡ་ད་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་མང་པོ་ཞིག་ཕེབས་ཟིན་པ་དང་ཕེབས་བཞིན་པ་དང་མ་འོངས་པ་ཕེབས་ལ་ཉེ་བ་དེ་གའི་དེ་ལ་ཡང་སྐུར་འདེབས་འདྲ་ཞུས་ཤིང་ང་རང་སྐྱེ་བ་ཕྱི་མ་མི་ལུས་རིན་པོ་ཆེ་གི་ལམ་ཁ་བཀག་ཡ་ལ་སོགས་པ་དང་དེ་འདྲའི་གི་ཆེད་དུ་སླེབས་པ་དེ་འདྲ་གང་ཡང་མེད་རོ། དེ་ག་ནང་བཞིན་ད་ལྟའི་དུས་སུ་ད་གང་ལྟར་འཛམ་བུ་གླིང་གི་འཁྲུག་པ་དེ་འདྲའི་ཞིག་དཀྱིལ་ལ་ཡ་སོ་སོ་ཐར་པའི་སྡོམ་པ་བཟུང་བྱས་སོ་སོ་ཐར་པའི་སྡོམ་པ་སྲོག་དང་བསྡོས་ཏེ་སྲུང་བསྡད་མཁན་དང་ད་གཞུང་ཆེན་བཀའ་པོད་ལྔ་ཡིན་ན་13ག་རེ་ཡིན་ན་སློབ་སྦྱོང་བྱེད་བསྡད་མཁན་གྱི་འཕགས་པའི་དགེ་འདུན་ཡིན་ན་སོ་སོ་སྐྱེ་བོའི་དགེ་འདུན་ཡིན་ན་དེ་གའི་དེ་ལ་ཡང་ང་རང་གི་འདོད་པ་དང་མ་མཐུན་པ་བྱས་ཀྱི་གཞི་མེད་ཀྱི་སྒྲོ་འདོགས་དང་སྐུར་འདེབས་བྱེད་ག་དེ་འདྲའི་གང་ཡང་སླེབས་མེད་རོ། དེ་ཡིན་དུས། ད་དེ་གི་རྗེས་རྣམ་པ་ཚོ་ཉན་པ་གནང་རོགས་གནང་ཞུ་ཡས་ཡིན། ད་དེ་ནས་ང་ཚོ་དེ་རིང་སྐད་ཆ་དེ་འགོ་བཙུགས་བཞག་གི་ཡིན། སོང་ཙང་ད་དེ་རིང་ང་ཚོ་སྐད་ཆ་དེ་གྲོས་ཚོགས་མཇུག་སྐྱོང་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཚོགས་ཡོད་དུས་ད་གྲོས་ཚོགས་དེ་ང་རང་ཚོ་དམངས་གཙོ་སྤྱི་ཚོགས་ནང་ལ་ཡ་དམངས་གཙོ་སྤྱི་ཚོགས་ནང་ལ་ད་ཀ་བ་གསུམ་ཟེར་ན་ཀ་བ་བཞི། ཀ་བ་བཞི་ཟེར་བ་ཡིན་ན་གསར་ཁང་ཆགས་ཀྱི་ཡོད་རེད། ཀ་བ་གསུམ་ཟེར་བ་ཡིན་ན་གྲོས་ཚོགས་དང་ད་འཛིན་སྐྱོང་དང་ཁྲིམས་ཁང་དུ་ཆགས་ཀྱི་ཡོད་དུས། ད་ང་ཚོའི་སྤྱི་ཚོགས་དེ་ག་པར་ཆགས་བསྡད་ཟེར་ན་གྲོས་ཚོགས་དབུས་ལ་བཞག་པའི་གི་ད་སྤྱི་ཚོགས་ཅིག་ཆགས་བསྡད་ཀྱི་ཡོད་རེད་རོ། དམངས་གཙོ་ནང་ནས་རྣམ་པ་ཚོ་མཁྱེན་དགོས་པའི་ཅིག་དེ་ང་ཚོའི་སྤྱི་ཚོགས་ཀྱི་དམངས་གཙོའི་གི་ལམ་ལུགས་དེ་ག་འདྲས་ཆགས་བསྡད་ཀྱི་ཡོད་རེད་ཞུས་པ་ཡིན་ན་གྲོས་ཚོགས་དབུས་སུ་བཞག་པའི་དམངས་གཙོ་ཆགས་བསྡད་ཀྱི་ཡོད་རེད། ད་གྲོས་ཚོགས་དབུས་སུ་བཞག་པའི་དམངས་གཙོ་ཟེར་དེ་ག་རེ་ཟེར་དགོས་རེད་ཞུས་པ་ཡིན་ན་ད་གྲོས་ཚོགས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། གྲོས་ཚོགས་ཀྱི་ཐོག་ནས་འཛིན་སྐྱོང་ལ་སྟངས་འཛིན་བྱེད་ཡས་དང་། གྲོས་ཚོགས་ཀྱི་ཐོག་ནས་ཨ་ནི་ག་རེ་ཁྲིམས་ཞིབ་ཁང་ཡིན་ན་ད་ཁྲིམས་ཁང་ཡིན་ད་ང་ཚོ་ཁྲིམས་ཞིབ་ཁང་རེད་བ། ཁྲིམས་ཞིབ་ཁང་ལ་ཅིག་སྟངས་འཛིན་བྱས་དང་རེད་བ། ད་ག་ནང་བཞིན་མང་ཚོགས་ཀྱི་བདེ་སྡུག་ཚང་མ་གྲོས་ཚོགས་དབུས་སུ་ཡ་སྙན་སེང་ཞུ་ཡས་ཡོད་པ་དེའི་ཐོག་ནས་སྙན་སེང་ཞུས་པའི་ཐོག་ནས་ཨ་ནི་གྲོས་ཚོགས་ཀྱི་ཡ་བཀའ་ཤག་ལ་ཡ་སྟངས་འཛིན་བྱས། ད་དེ་ཚོའི་ཐོག་ནས་བཀའ་ཤག་གིས་གྲོས་ཚོགས་ལ་ཡ་ལན་རྒྱབ་དགོས་པའི་ད་འགན་འཁུར་ཟིག་ར། འགན་འཁུར་ཟིན་གཙོ་བོ་ལན་རྒྱབ་དགོས་པའི་ད་འདི་ཨ་ནི་ལན་ཡག་པོ་རྒྱབ་མེད་ན་རྒྱབ་ན་རྒྱབ་སོང་རྒྱབ་མེད་ན་ཡ་གྲོས་ཚོགས་ཁོ་རང་མ་ནི་ཁ་ས་བཀའ་ཤག་ཁོ་རང་མ་ཕྱིར་འབུད་བཏང་ཡ་རེད་བ། དེ་འདྲའི་གི་དབང་ཆ་ཚང་མ་གྲོས་ཚོགས་ལ་ཡོད་བསྡད་པའི་ང་ཚོའི་སྤྱི་ཚོགས་དེ་དེ་འདྲའི་འདྲ་བོ་ཆགས་ཀྱི་ཡོད་རེད་ཅེས་ཞུ་ཡས་སོང་ཙང་། ད་ང་ཚོའི་གྲོས་ཚོགས་དེ་འཛམ་བུ་གླིང་གཞན་པ་ནང་ད་དཔེར་ན་རྒྱ་གར་འདྲ་བོ་ཡིན་ན་ལོ་གཅིག་ལ་གྲོས་ཚོགས་མཚམས་མཚམས་གསུམ་དེ་འདྲའི་ཚོགས་དགོས། མཚམས་མཚམས་བཞི་དེ་འདྲའི་ཚོགས་དགོས་རེད། ཚོགས་ཐེངས་རེ་རེ་ལ་དཔེ་ཁོ་རང་ཟླ་བ་གཅིག་དེ་འདྲའི་ཚོགས་པ་དེ་འདྲའི་ཡོང་དགོས། ད་ང་ཚོའི་སྤྱི་ཚོགས་དེ་གྲོས་ཚོགས་ཚོགས་ཐེངས་ཉུང་ཉུང་རེད། ལོ་གཅིག་ལ་ཐེངས་མ་གཉིས་མ་ཚོགས་ཀྱི་ཡོད་མ་རེད། ཐེངས་མ་རེ་རེའི་ནང་ལ་མང་ཆེ་ཤོས་དེ་ཉི་མ་14། དེ་ནས་ཉི་མ་8་9་10་དེ་འདྲ་ཚོགས་ཀྱི་འདུག་དེ་འདྲ་བྱས་ཡོད་དུས་ང་ཚོ་གྲོས་ཚོགས་ཉི་མ་མང་པོ་ཞེ་པོ་དེ་འདྲ་གས་ཚོགས་ཀྱི་ཡོད་མ་རེད། ཉི་མ་ཉུང་ཉུང་། རྣམ་པ་ཚོ་གཟིགས་པ་ཡིན་ན་ང་ཚོ་གྲོས་ཚོགས་མང་ཆེ་ཞིག་གཟིགས་པ་ན་འགོ་དེ་ལ་ཁོང་ཚོ་དེ་ཆེ་གདུང་སེམས་མཉམ་སྐྱེད་ཀྱི་ལས་རིམ་དང་ད་དེ་དེ་བ་དེ་འགོར་གྱི་རེད་མ་གཏོགས་བ་དེ་བ་ལ་བྲེལ་བ་ཞེ་པོ་ཅིག་ཡོད་རེད། གཟིགས་དང་ར། བ་ཁ་ཤས་དེ་བ་ལ་གྲོས་གཞི་གྲོས་འཆར་ཚོ་ཀློག་ལོང་ཡོད་ལ་མེད་ལ་འདྲ་བ་ཅིག་ལ་འོས་ཤོག་བླུགས་ཅིག་ཐག་ཆད་ཅིག་ཁ་ཤས་དཔེ་མི་སྲིད་བྲེལ་བ། མཚམས་མཚམས་སོ་སོ་ཡིན་ན་ད་དེ་འདྲའི་བྲེལ་བ་ད་བྱེད་དགོས་ག་རེ་ཡོད་ན་བསམ་བསམ་དེ་འདྲ་ཡོང་གི་འདུག་ང་ཚོ་གྲོས་ཚོགས་ཀྱི་ཉི་མ་བཞི་བ་ལྔ་བ་དེ་བ་སླེབས་དུས་རྣམ་པ་ཚོ་གཟིགས་དང་ར། ཤེས་རིག་ལས་ཁུངས་དང་མ་ནི་མ་འཕྲོད་བསྟེན་ལས་ཁུངས་དང་ད་དེ་དེ་བ་སླེབས་ཡོང་དུས་དཔེ་བྲེལ་བ་ར་ཞིག་ཡོད་ར་ཁ་ཤས་ར། དེ་འདྲའི་མཚམས་མཚམས་ཡོང་གི་འདུག་ཨ་ནི་དེ་འདྲའི་སྐབས་ལ་སོ་སོ་ཡང་མཚམས་མཚམས་ད་དེ་འདྲའི་ད་བྲེལ་བ་བྱེད་དགོས་ཨ་ཡིན་ན། ཞིབ་ཚགས་ག་འདྲས་འགྲོ་དགོས་ཡིན་ན་བསམ་ཚུལ་དེ་འདྲའི་ཡོང་སོང་ཙང་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་ཡུན་དེ་མང་པོ་ཞེ་པོ་དེ་འདྲ་གས་མ་རེད་ར། ད་ག་ནང་བཞིན་ད་འཛམ་བུ་གླིང་གཞན་པ་དེ་ཚོ་ཡིན་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ཆ་མཚོན་པ་ཡིན་ན་མི་འབོར་ལ་དཔེ་དཔེ་འཐུས་མི་བགོ་བཤའ་རྒྱག་གི་ཡོད་རེད། ས་ཆ་གི་མི་འབོར་ལ་དཔེ་ས་ཆ་ཁ་ཤས་ལ་མི་འབུམ་ད་རྒྱལ་ཁབ་ཁ་ཤས་ལ་མི་འབུམ་གཅིག་གཅིག་དང་ཕྱེད་ཀ་དེ་འདྲ་ལ་འཐུས་མི་རེ་རེ་བགོ་བཤའ་རྒྱག་ཡས་དང་ཁ་ཤས་ལ་ཁྲི་བདུན་བརྒྱད་ལ་མི་འཐུས་མི་རེ་རེ་བགོ་བཤའ་རྒྱག་དཔེར་ན་རྒྱ་གར་འདྲ་བོ་ཡིན་ན་རྒྱ་གར་ཡིན་ན་དབུས་ཀྱི་གྲོས་ཚོགས་འཐུས་མི་ཞིག་དང་MP་ཞིག་ལབ་ཀྱི་འདུག་འོ་དེ་ཚོ་འདྲ་བོ་ཡིན་ན་མི་འབུམ་གཅིག་སྒང་ལ་རྩིས་རྒྱག་གི་རེད་ཁོང་ཚོ་ཡོད་ར། མི་འབུམ་གཅིག་དང་གཉིས་བར་འདྲ་བོ་ཞིག་གྲངས་ཀ་རྒྱག་ཚད་གཞི་ཅིག་དེ་འདྲ་ཅིག་ལ་འཐུས་མི་རེ་རེ་རྩིས་རྒྱག་ཡོང་གི་རེད། ཨ་ནི་རྒྱ་གར་ཡིན་ན་མངའ་སྡེ་གི་གྲོས་ཚོགས་ལབ་ཞིག་ད་ཁོང་ཚོ་ར་ཅེ་ད་འདི་ལབ་ཀྱི་འདུག་བི་དྷན་ས་བྷ་ལབ་ཀྱི་འདུག་བི་དྷན་ས་བྷ་MLA་ལབ་ཀྱི་རེད། MLA་འདྲ་བོ་ཚོ་མང་ཆེ་ཁྲི་བདུན་བརྒྱད་དེ་འདྲ་ལ་གྲངས་ཀ་གཞི་བཞག་བྱས་ནས་ད་འཐུས་མི་རེ་རེ་བགོ་བཤའ་རྒྱག་ཡོང་གི་སོང་ཙང་ད་ང་ཚོ་གི་ང་ཚོའི་གྲོས་ཚོགས་དེ་འཐུས་མི་45་བགོ་བཤའ་རྒྱག་སྟངས་དེ་ག་འདྲས་གྲངས་ཀ་གི་བགོ་བཤའ་རྒྱག་གི་ནི་ངས་ཤེས་ཀྱི་མེད་རོ། སྤྱིར་བཏང་ང་ཚོ་མདོ་དབུས་ཁམས་གསུམ་ད་ཅིག་10་10་10་དེ་འདྲའི་གྲངས་ཀ་རྒྱག་གོ་ད་ཨ་ནི་ཆོས་བརྒྱུད་ལ་ནི་གཉིས་གཉིས་གྲངས་ཀ་རྒྱག་གི་ཡོད་རེད། ཨ་ནི་ང་ཚོ་དེང་སང་ཡུ་རོབ་ལ་ནི་གཉིས། བྱང་ཨ་རི་ལ་ནི་གཉིས། ཨ་ནི་ད་དུང་གཅིག་དེ་ག་རེ་ནིའུ་ཛི་ལན་དང་ཨོ་སི་ཀྲི་ལི་ཡ་ཚོ་གཅིག་རྒྱག་གི་འདུག་ནི་གཞི་བཞག་ས་འགྲོ་ཞིག་གོ་ར་གྲངས་ཀ་གི་གཞི་ཞིག་གོ་ར་དཔེར་ན་མི་འདི་ག་ས་ལ་གཅིག་ཡིན། མི་འདི་ག་ས་ལ་གཉིས་དེ་ང་ཚོ་གྲངས་ཀ་ལ་གཞི་བརྒྱ་ཆ་100་བཞག་གི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་ར། དེ་འདྲ་ཡིན་ན། གྲངས་ཀ་ལ་གལ་སྲིད་གཞི་བཞག་གི་ཡོད་པ་ཡིན་ན་ཨ་ནི་ཕལ་ཆེར་བྱང་ཨ་རི་དང་ཡུ་རོབ་ཚོ་སྤྱི་འཐུས་མང་ང་ཐོབ་ཀྱི་རེད། དེ་འདྲའི་ཉུང་ཉུང་ཐོབ་ཀྱི་སྐོར་མ་རེད་ར། དེ་འདྲ་ཡིན་དུས་ད་གང་ལྟར་གྲངས་ཀ་ལ་གཞི་བཞག་གི་ཡོད་ན་རེད། ས་ཆ་ལ་གཞི་བཞག་གི་ཡོད་ན་རེད། ད་གང་སྐད་ཡིག་ལ་བཞག་ཡ་ཚང་མ་སྐད་ཡིག་གཅིག་པ་རེད། ག་ལ་གཞི་བཞག་ཉན་ནི་མི་ཤེས། ད་གང་ལྟར་ང་ཚོ་ལ་ད་ལྟའི་ཆ་ལ་སྤྱི་འཐུས་45་ཞིག་ཡོད་རེད་ར། སྤྱི་འཐུས་45་ཟེར་དུས་ང་ཚོ་མང་པོ་རེད། ད་ཉུང་ཉུང་དེ་འདྲ་གང་ཡང་མ་རེད། ག་རེ་ཟེར་ན་རྒྱ་གར་མངའ་སྡེ་ཁ་ཤས་ལ་སྤྱི་འཐུས་20་མ་ཞིག་མེད་མཁན་དེ་འདྲ། དཔེར་ན་གོ་བ་འདྲ་བོ་ཡིན་ན་སྤྱི་འཐུས་ག་ཚོད་རེད། 30 40་མ་ཞིག་ཡོད་མ་རེད། ད་ག་ནང་བཞིན་མ་ནི་པུར་ལབ་ཡ་ལ་སོགས་པ་དང་དེ་ཚོ་ཤི་ལོང་ལབ་ཡ་དེ་ཚོ་དཔེ་སྤྱི་འཐུས་ཉུང་ཉུང་རེད། མངའ་སྡེ་ཁོ་རང་ལ་ཟེར་གྱི་ཡོད་དེ་ར། ཡིན་ནའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་མི་འབུམ་གཅིག་དང་ཁྲི་ག་ཚོད་བཞི་ལྔ་མ་ཞིག་མེད་ན་སྤྱི་འཐུས་45་ཟེར་དུས་སྤྱི་འཐུས་གྲངས་ཀ་ཡག་པོ་རེད། ད་གང་ལྟར་མང་པོ་རེད་ལབ་ན་ཡང་མི་ཁ་ཤས་སྣང་བ་འགྲོ་ཡང་ཉུང་བཏང་དགོས་རེད་ཟེར་གྱི་རེད། ཚང་ད་གྲངས་ཀ་ལ་ང་ཚོ་ཏག་ཏག་འགྲོ་ཞིག་མེད་མཚམས་ཅིག་རེད། ད་གང་ལྟར་ང་ཚོ་ས་ཡ་གཅིག་རྩིས་རྒྱག་ས་ཡ་6་རྩིས་རྒྱག་དུས་གྲངས་ཀ་ཏག་ཏག་འགྲོ་ཞིག་རེད་ཅེས་ཞུ་ཡས་ཡིན། ད་ག་ནང་བཞིན་ང་ཚོའི་སྤྱི་འཐུས་གྲོས་ཚོགས་ཀྱི་ད་ལྟ་ཅིག་ཚོགས་གཙོ་ཚོགས་གཞོན་བསྐོ་སྟངས་དེ་ཚོ་ཧ་ལས་པའི་ཡག་པོ་ཡོད་རེད། དྲང་པོ་ཞུས་ན་ར། ཚོགས་གཙོ་ཚོགས་གཞོན་ཚོ་ཡིན་ཁོ་རང་ཚོའི་ནང་ལོགས་ནས་འོས་ཤོག་བླུགས་བྱས་ཡར་བསྐོ་ཡས་དང་ང་ཚོ་ད་ལྟ་ཚོགས་འདུ་ཚོགས་སྟངས་དང་ཚོགས་འདུའི་ནང་ལ་ཅིག་ལས་རིམ་རྣམ་གཞག་སྟོན་ཡས་དེ་ཚོ་ཧ་ལས་པའི་སྤུས་དག་པོ་ཡོད་རེད། ད་ང་ཚོ་ལ་ད་ལྟའི་ཆ་བཞག་པ་ཡིན་ན། དེ་ཚོ་ང་ཚོ་གི་ཞེ་པོ་ཅིག་ལམ་ལུགས་དེ་ལ་ཡ་སྐྱོན་བརྗོད་འདྲ་བོ་བྱས་བྱས་འདི་མེད་པ་བཟོས་བྱས། ངས་ཆོས་སྐད་མཐོང་མེད། ད་ལྟ་ཡག་ཐག་ཆོད་འགྲོ་ཤོག་ད་དེ་ལས་སྤུས་དག་བཏང་ཡ་ཞེ་པོ་ཞེ་པོ་སྐད་ཡོད་མ། ད་ཡིན་ནའི་ཁ་སྣོན་བྱེད་དགོས་དེ་འདྲའི་གནས་ཚུལ་མང་པོ་ཡོང་གི་རེད་བསམ་གྱི་ཡོད་ར། ངས་རྣམ་པ་ཚོ་སྔོན་མ་ཞུས་དུས་ང་ཚོ་བོད་ཀྱི་རྒྱལ་དར་འདི་དང་བོད་ཀྱི་རྒྱལ་དར་National Flag་ལབ་ཀྱི་ད། བོད་ཀྱི་རྒྱལ་དར་རྒྱལ་ཁབ་ཀྱི་རྒྱལ་དར་ཟེར་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དྲང་པོ་ཞུས་པ་ཡིན་ན་ར། ཞེ་པོ་ཅིག་གལ་ཆེན་པོ་རེད། ད་ཆོས་ཕྱོགས་ཀྱི་ཐོག་ནས་ངས་གལ་ཞུ་གི་མེད་དེ། གང་ལྟར་ཆབ་སྲིད་ཀྱི་ནང་ལོགས་ཞུས་པ་ཡིན་ན་རྒྱལ་ཁབ་སོ་སོ་ཡི་རྒྱལ་དར་དང་རྒྱལ་ཁབ་སོ་སོའི་རྒྱལ་གླུ་ཟེར་ཡས་ཧ་ལས་པའི་གལ་ཆེན་པོ་རེད། རྒྱ་གར་ད་ག་ནང་བཞིན་རྒྱལ་ཁབ་སོ་སོའི་གི་ལོ་རྒྱུས་དང་རྒྱལ་ཁབ་སོ་སོའི་གི་ད་བཙན་པོའི་ལོ་རྒྱུས་ད་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ར། དེ་འདྲ་ཡིན་དུས་རྒྱལ་དར་ཞེ་པོ་ཅིག་གལ་ཆེན་པོ་ཡིན་ན་ང་ཚོའི་གི་བཙན་བྱོལ་བོད་པའི་བཅའ་ཁྲིམས་ནང་ལོགས་ལ་རྒྱལ་དར་དང་འབྲེལ་བའི་ད་ལྟ་ཆ་དོན་ཚན་འདྲ་བོ་དེ་འདྲ་གལ་སྐུ་ཞིག་མཐོང་ཡ་མི་འདུག་ར། འདི་ང་ཚོ་ངེས་པར་དུ་ང་ཚོ་ཁ་སྣོན་བྱེད་དགོས་ཡ་གི་གནས་ཚུལ་ཅིག་འདི་ང་ཚོ་བྱེད་ཐུབ་ཀྱི་རེད་ལ། ད་ཁ་ཤས་བྱེད་མ་ཐུབ་པའི་དེ་འདྲའི་ད་དཔེར་ན་ཉེན་རྟོག་པའི་གི་ཉེན་རྟོག་གི་སྡེ་ཚན་ཞིག་རེད། ད་པུ་ལིས་ལབ་ཀྱི་རེད། དེ་ཚོ་ཡིན་ན་ང་ཚོས་བྱེད་ཐུབ་ཀྱི་མ་རེད། རྒྱ་གར་ནང་དེ་རྒྱ་གར་ཁྲིམས་འགྲོ་ཡིན་ན་ང་རང་ཚོ་རྒྱལ་དར་སྐལ་བཟང་ཆོས་རྒྱལ་བཀྲ་ཤིས་བདེ་ལེགས། རྒྱལ་དར་གྱི་སྐོར་དེ་ངེས་པར་དུ་ང་ཚོས་བྱེད་ཐུབ་ཀྱི་རེད་ལ། བྱེད་ན་ཡག་པོ་ཡོད། དེ་མ་བྱས་པ་ཡིན་ན་དཔེར་ན་ཁ་སང་ང་རང་ཚོ་བཙན་བྱོལ་བོད་མིའི་གི་ད་ཁྲིམས་ཞིབ་པ་དང་པོ་བློ་བཟང་དར་རྒྱས་ལགས་ར། ཁོ་རང་ཁ་སང་དགོངས་པ་རྫོགས་པ་རེད། དངོས་གནས་གདུང་སེམས་མཉམ་སྐྱེད་ལོས་ཞུ་ཡིན་པ་ཡིན་ན་ཡང་ཁོ་རང་གི་སྐུ་ཕུང་དེ་ཚོ་ལ་ཡ་ནི་ཅིག་གི་ རྒྱལ་དར་གཡོག་པ་དེ་འདྲའི་གི་གནས་ཚུལ་དེ་འདྲའི་སྐུ་པར་མཇལ་འདུག་ངས་ཁོ་རང་གི་སྐུ་ཕུང་ལ་རྒྱལ་དར་ཐོབ་ཐང་ཡོད་མ་རེད་ཟེར་ངས་རྩ་བ་ཉིད་ནས་ཞུ་གི་མེད། དེ་ཡིན་ན་ད་དེ་འདྲ་དེ་བཟོ་འདྲ་བོ་དེ་འདྲའི་དཔེར་ན་སྔོན་མ་འཕྲིན་ལས་སྐལ་བཟང་གིས་དེ་ལ་དེ་བྱས་པ་རེད། ད་ག་ནང་བཞིན་སྔོན་མ་ནིའུ་ཡོག་ལ་ཡང་བོད་པའི་གཞུང་གི་ད་བོད་གཞུང་གི་ལས་བྱེད་རྙིང་པ་ཅིག་རྒན་གྲས་ཅིག་གྲོངས་རྗེས་ཡང་ཁོ་རང་གི་ཕུང་པོ་ལ་ཡིན་པ་ཡིན་ན་རྒྱལ་དར་གཡོག་པ་དེ་འདྲ་བྱུང་ཤག་དེ་ཚོ་ཐོབ་ཐང་ཡོད་ན་ཡོད་རེད་ཟེར་ཅིག་བཅའ་ཁྲིམས་ནང་ལ་གསལ་པོ་ཅིག་འཁོད་དགོས་ཡས་མེད་ན་མེད་རེད་ཟེར་ཅིག་ར། བཅའ་ཁྲིམས་ནང་གསལ་པོ་འཁོད་དགོས་ཡས་དེ་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་གི་འདུག་གཞན་པ་ང་ཚོ་རྒྱལ་དར་དེ་སྣང་བ་གང་དྲན་འདྲ་བ་བྱས་བྱས་ཨ་ནི་མི་སུ་གྲོངས་པ་ཡིན་ན་ཡང་། ཁམས་པའི་དྲང་བདེན་རྒྱ་གར་ལ་མངའ་སྡེ་ག་ཚོད་འདི་ངས་རྗེས་ལ་ཞུས་ཆོག་ར། ཐོན་ཙང་མི་སུ་གྲོངས་པ་ཡིན་ན་འདིའི་ཕུང་པོ་སྒང་ལ་རྒྱལ་དར་གཡོག་བཞག་ཡ་འདི་མི་དེ་ལ་མི་ཁོ་རང་ལ་ཡང་མ་གུས་པ་ཆགས་ཀྱི་ཡོད་རེད་ལ། རྒྱལ་དར་ལ་ཡང་དེ་བས་མ་གུས་པ་ཆགས་ཀྱི་ཡོད། དངོས་གནས་བྱས་ན་དེ་ཚོ་གྲས་དེ་ཚོ་ཁྲིམས་ཡོད་པའི་ལུང་པ་ཡིན་ན་ཉེས་པ་ཆེན་པོ་རེད་ར། སོང་ཙང་ད་ངས་ཀྱིས་དེ་རིང་རྣམ་པ་ཚོ་ཞུ་ཡས་དེ་ཡང་རྣམ་པ་ཚོ་གསན་འཇོག་མ་གནང་བ་བྱས་ངས་རྒྱལ་དར་ད་ལྟ་དཔེར་ན་ཁྲིམས་ཞིབ་པ་དང་པོ་དེ་ཕུང་པོ་དེ་ཚོ་རྒྱལ་དར་ཐོབ་ཐང་ཡོད་མ་རེད་ཟེར་ངས་ཞུ་གི་ཡོད་མ་རེད། ད་ཡིན་ན་དེ་དང་འབྲེལ་བའི་ཐོག་ནས་མ་འོངས་པ་ལ་ང་ཚོ་གང་ཟག་དེ་འདྲས་ཞིག་གྲོངས་པ་ཡིན་ན་དེ་ཡི་ཕུང་པོ་ལ་རྒྱལ་དར་གཡོག་ཆོག་གི་རེད་ཟེར། མི་དེ་འདྲས་ཞིག་གྲོངས་པ་ཡིན་ན་གཡོག་ཆོག་གི་མ་རེད་ཟེར་ས་མཚམས་ཅིག་ང་ཚོ་ཡོད་དགོས་ཡ་དེ། ཡང་མིན་ན་བོད་གཞུང་གི་ལས་བྱེད་ཡིན་པ་ཡིན་ན་ལས་ཀ་ལོ་འདི་ག་བྱས་ཡོད་ན་ཨ་ནི་ཁོ་གྲོངས་པའི་སྐབས་སུ་ཕུང་པོ་ལ་རྒྱལ་དར་གཡོག་ཆོག་གི་རེད་ཟེར། ཡང་མིན་ན་མི་དེ་གནས་རིམ་འདི་ག་ཅིག་འགྲོ་ཡོད་ན། གནས་རིམ་འདི་ག་བར་དུ་ཕྱིན་ཡོད་ན་ཨ་ནི་མི་དེ་ལ་ཐོབ་ཐང་ཡོད་ཆོག་གི་རེད་ཟེར། ད་དེ་འདྲའི་གི་ང་ཚོ་ཡང་མིན་ན་ཡང་ཅིག་རྒྱལ་དར་གཡོག་ཡས་དེ་ས་གནས་སོ་སོའི་གི་གཞིས་འགོ་གི་ཐོག་ནས་ནང་སྲིད་ལ་ཡང་ཆོག་མཆན་ཞུས་ཤིག་དཔེར་ན་ང་ཚོའི་ས་གནས་ལ་མི་ཅིག་གྲོངས་པ་ཡིན་ན་ད་ང་ཚོ་ས་གནས་ལ་བཀའ་དྲིན་ཆེན་པོ་ཞེ་པོ་རེད་མ་གཏོགས་བོད། ག་ལ་བ། ང་ཚོ་ས་གནས་ལ་བཀའ་དྲིན་ཆེན་པོ་ཞེ་པོ་རེད་མ་གཏོགས་བོད་གཞུང་དང་དེ་འདྲས་ལ་བཀའ་དྲིན་ཆེན་པོ་མིན་པ་ཡིན་ན། ང་ཚོ་ས་གནས་ལ་བཀའ་དྲིན་ཆེན་པོ་ཡོད་མི་ཅིག་གྲོངས་པ་ཡིན་ན། ད་དེ་གི་ཕུང་པོ་ལ་རྒྱལ་དར་གཡོག་དགོས་ཀྱི་ཡོད་ན་ཨ་ནི་ང་ཚོ་ས་གནས་ཀྱི་གཞིས་འགོ་ད་བོད་རིགས་ཚོགས་པ་འདྲ་བོ་ཚོགས་གཙོ་གཅིག་གིས་ཨ་ནི་ཡ་ནང་སྲིད་ཀྱི་ལས་ཁུངས་ལ་ཡ་སྙན་སེང་ཞུས་བྱས་ར། མི་དེ་ང་ཚོ་ས་གནས་ལ་གལ་ཆེན་པོ་ཞེ་པོ་ཡིན། ཁོ་གྲོངས་སོང་ད་ཕུང་པོ་ལ་རྒྱལ་དར་འདི་བྱས་ན་དེ་འདྲའི་གི་ལམ་ལུགས་དེ་འདྲ་ཡོད་པ་ཡིན་ན་ཁོ་འགྲིག་གི། ད་དེ་རྒྱ་གར་ལ་ཡོད། འཛམ་བུ་གླིང་ཚང་མ་ལ་འོ་དེ་འདྲ་ཡོད་རེད། སོང་ཙང་དེ་འདྲའི་ཐོག་ལ་ཅིག་གི་ང་ཚོ་གི་ད་ལྟ་གྲོས་ཚོགས་ནི་ད་ངེད་ཀྱི་ད་ལྟ་གྲོས་ཚོགས་དང་འབྲེལ་བའི་སྐད་ཆ། གྲོས་ཚོགས་ཀྱི་ང་ཚོ་བཅའ་ཁྲིམས་ནང་ལ་དེ་ཚོ་དངོས་གནས་ང་ཚོ་ཁ་སྣོན་བྱེད་དགོས་ཡས་ཀྱི་གནས་ཚུལ་ཅིག་ཡོང་གི་རེད་བསམ་གྱི་འདུག་ར། དེ་ག་ནང་བཞིན་གྱི་ད་ང་ཚོ་ཁ་སང་ཉེ་ཆར་མཐོང་བ་རེད། དཔེར་ན་ཟླ་བ་ཕུན་སྐྱིད། བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་ཚིག་ཐག་ཆོད་པོའི་ཐོག་ནས་ད་ཀ་རྡོར་སྒང་གསུམ་ལ་ནི་རྒྱ་མི་སོ་པ་ཁྲིད་འགྲོ་མཁན་ཁྱོད་ཡིན་པ་ཟེར་ཚིག་ད་ག་རང་ཅིག་མར་ལབ་ཡོང་དུས། ད་དོགས་པ་ཟ་གི་འདུག་ལབ་ཡ་དེ་འདྲས་ཡོང་གི་རེད་བ། དོགས་པ་ཟ་གི་འདུག་ལབ་ཡ་དེ་འདྲས་ད་ནི་རེད་མ་རེད་དྲི་བ་དེ་འདྲས་དྲིས་ཆོག་ཡིན་ནའི་དེ་འདྲས་ཀྱི་མ་ཉེས་ཁ་གཡོག་བཙུགས་ཡོང་དུས། ད་དེ་ཚོའི་རིགས་ལ་ཡ་མ་འོངས་པ་ལ་ཡ་སྤྱི་འཐུས་རྒྱུན་ལས་སྤྱི་འཐུས་གྲོས་ཚོགས་ཁོ་རང་ནང་ལོགས་ལ་ཡ་ཚོགས་ཆུང་དེ་འདྲས་བཙུགས་བྱས། མ་འོངས་པ་གནས་ཚུལ་དེ་འདྲས་བྱུང་པ་ཡིན་ན་ཚོགས་ཆུང་ཁོ་རང་གིས་ཐག་གཅོད་བྱས་དེ་འདྲས་ཀྱི་ཨ་ནི་ཉེས་པ་བཏང་ཡ་ཡིན་ན། ད་ཉེས་པ་བཏང་པ་ཡིན་ན་ད་ཚོ་ཡང་དེ་འདྲས་ཀྱི་ལམ་ལུགས་བྱས་ན་ཡག་པོ། ད་དཔེར་ན་རྒྱ་གར་ལ་དེ་འདྲས་ཡོད་རེད། རྒྱ་གར་གྱི་གྲོས་ཚོགས་ནང་ལ་ཨ་ནི་སྤྱི་འཐུས་སྒེར་ལ་ཐོབ་ཐང་དེ་འདྲ་མང་པོ་ཡོད་རེད། ཡིན་ནའི་སྤྱི་འཐུས་སྒེར་གྱི་ཐོབ་ཐང་དེ་བེད་སྤྱོད་ལོག་པ་བྱས་ཡོང་དུས། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་ཚོགས་ཆུང་གི་ཉེས་པ་བཏང་ཡ། ཚོགས་ཆུང་གི་ཡ་ཚོགས་གཙོ་ལ་སྙན་སེང་ཞུས། ཨ་ནི་ཚོགས་གཙོ་གི་ཡ་ད་ཚབས་ཆེ་ཆུང་ལ་དཔག་པའི་ཉེས་པ་བཏང་ཡ་དེ་འདྲ་ཡོང་གི་ཡོད་རེད་བ། དེ་ཚོ་ད་ང་ཚོ་སྤྱི་འཐུས་ང་ཚོའི་གི་བཅའ་ཁྲིམས་ནང་དེ་ཚོ་བཅུག་དགོས་ཀྱི་རེད་བསམ་གྱི་འདུག་ད་དེ་ཚོ་ང་རང་གི་གྲོས་ཚོགས་དང་འབྲེལ་བའི་བསམ་ཚུལ་འདྲ་བོ་ཞིག་ཡིན་ར། ད་འདི་རེད། ཁ་སང་གླེང་གཞི་འདྲ་བོ་ཆགས་བསྡད་འདུག་ར། ད་ངས་ང་ཚོ་སྐབས་དོན་དངོས་ལ་མར་བབས་ཀྱི་ཡིན་ར། ད་སྐབས་དོན་དངོས་འདི་ད་རྣམ་པ་ཚོ་ད་གང་ལྟར་ང་ཚོ་གྲོས་ཚོགས་ཕྱི་ཟླ་9་པའི་གི་གྲོས་ཚོགས་བསྟན་འཛིན་དབང་འདུས་བཀྲ་ཤིས་བདེ་ལེགས་ཐུབ་བསྟན་དགོན་པའི་ཕྱི་ཟླ་9་པའི་གྲོས་ཚོགས་དེ་ང་ཚོ་ད་ཉི་མ་གསུམ་ཡིན་ན་བཞི་ཡིན་ཅིག་ཚོགས་བྱས། དེའི་རྗེས་ལ་ད་གྲོས་ཚོགས་ཀྱི་གྲུབ་ཆ་མ་འདང་ནས་ཨ་ནི་ང་ཚོ་གྲོས་ཚོགས་མཇུག་སྐྱོང་བྱེད་ཐུབ་མེད་པ་རེད་རོ། ད་དེའི་སྐབས་སུ་ཡིན་པ་ཡིན་ན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་ག་དུས་གྲུབ་ཆ་ལོངས་པ་ཡིན་ན་ཨ་ནི་གསལ་བསྒྲགས་བཏང་གི་ཡིན་ཞེས་གསུངས་པ་རེད། སོང་ཙང་གསལ་བསྒྲགས་བཏང་གི་ཡིན་གསུངས་པ་གཞིར་བཟུང་བྱས་བྱས་ད་ཁ་སང་འདི་རེད། སྤྱི་ཟླ་11་པའི་གི་ཨ་ནི་ཚེས་16་ལ་རོ། ཨ་ནི་ང་ཚོ་ཚོགས་དྲུང་ལས་ཁུངས་ནས་མར་ད་གསལ་བསྒྲགས་ཅིག་ཕུལ་ཡོད་རེད། རྣམ་པ་ཚོ་ངའི་གསལ་བསྒྲགས་དེ་འདི་འཁྱེར་ཡོད། ངའི་གསལ་བསྒྲགས་ཚོ་རྣམ་པ་ཚོ་ཀློག་གི་ཀློག་གི་བྱས། གསལ་བསྒྲགས་དེ་ཚོ་ཀློག་གི་ཀློག་གི་བྱས། ཨ་ནི་ག་ཚོད་འདི་དང་འབྲེལ་བའི་ཐོག་ནས་བརྙན་ཐུང་འདི་འདྲ་ཡོད་ནས་རྣམ་པ་ཚོ་ལ་ཡ་བཏང་གི་བཏང་གི་བྱས་པ་ཡིན་ན་རྣམ་པ་ཚོ་གི་སེམས་པ་ལ་ཡ་ད་དཔང་རྟགས་འདི་རེད་བྱས། དཔང་རྟགས་འདི་རེད་བྱས་བསམ་གྱི་ར། གཞན་པ་བར་སྣང་གི་ལ་སྐད་ཆ་བཤད་པའི་བཟོ་འདྲ་བོ་ཆགས་སོང་ཙང་། ད་དཔེར་ན་གསལ་བསྒྲགས་དེ་འདྲ་བོ་ཆ་མཚོན་པ་འདི་ག་དུས་ཕེབས་ཡོད་རེད་ཞུས་པ་ཡིན་ན། ཕྱི་ཟླ་11་པའི་ཚེས་པ་16་ལ་ཨ་ནི་གསལ་བསྒྲགས་དེ་ཕེབས་ཡོད་རེད་ར། ད་ང་ཚོའི་གི་ཚོགས་འདུ་ཚོགས་མ་ཐུབ་པའི་དེ་ག་དུས་ཆགས་ཡོད་རེད་ཞུས་པ་ཡིན་ན་ར། སྤྱི་ཟླ་9་པའི་གི་ཕྱི་ཚེས་22་ར། སྤྱི་ཟླ་9་པའི་གི་ཕྱི་ཚེས་22་ཀྱི་ཞོགས་ཀས་དེ་ལ་ཞོགས་ཀས་ཆུ་ཚོད་9་དང་ཕྱེད་ཀ་ལ་ཡ་གྲོས་ཚོགས་ཡར་ཚོགས། གྲོས་ཚོགས་ཡར་ཚོགས་ནས་ཕལ་ཆེར་སྐར་མ་5་6་ཞིག་མ་གཏོགས་ཚོགས་ཡོད་མ་རེད། སྐར་མ་5་6་ཅིག་ཚོགས། ད་དེ་ནས་ཨ་ནི་གྲུབ་ཆ་མ་འདང་བ་བྱས། དེ་ནས་མར་ད་གྲོས་ཚོགས་གྲོལ་བ་རེད། ད་ཚོགས་གསེང་ཟེར་ན་བར་གསེང་ཟེར་ན་དེ་གྲོས་ཚོགས་གྲོལ་བ་རེད་ར། ད་སྤྱི་ཟླ་9་པའི་གི་ཕྱི་ཚེས་22་ནས་གྲོས་ཚོགས་མར་གྲོལ་བྱས་གྲོལ་ཟིན། ད་གྲོས་ཚོགས་ཚོགས་མ་ཐུབ་པ་བྱུང་བྱས་ལས་མཚམས་བཞག་བྱས། ད་འདི་ནས་ད་ཁ་སང་སྤྱི་ཟླ་འདི་རེད་བ། འདི་ནས་ཁ་སང་སྤྱི་ཟླ་11་པའི་གི་ཕྱི་ཚེས་16་བར་དུ་ར། ད་གྲོས་ཚོགས་དང་འབྲེལ་བའི་གནས་ཚུལ་གང་ཡང་ད་གང་ལྟར་སྤྱི་ཚོགས་ནང་ལ་ཡང་གོ་ཡ་མེད་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་གོ་ཡ་མེད་པ་ཟེར་ཏེ་མང་ཚོགས་ནང་ལ་ཡོད་རེད་དེ། ཡིན་ནའི་གཞུང་འབྲེལ་རང་གི་ཐོག་ནས་ར་དེ་ཡོད་མ་རེད། སོང་ཙང་ད་འདིའི་བར་ལ་ད་ག་རེ་ཆགས་བསྡད་རེད་ཟེར་དྲི་བ་དེ། དེའི་བར་ལ་ད་གནས་ཚུལ་མང་པོ་ཞིག་ཕྱིན་ཡོད། རྣམ་པ་ཚོ་མཁྱེན་གྱི་རེད། གཞུང་མའི་ཚོགས་འདུ་ཟེར་ཡས་ཅིག་ཚོགས་ཡ་འབད་བརྩོན་བྱས་ཡོད་རེད། ད་དེ་ནས་མར་སྤྱི་འཐུས་ཁོང་ཚོ་ཨ་ནི་ད་བདེ་སྲུང་ལ་ཡར་ཞུ་ཡས་མར་ཞུ་ཡས་ཡར་ཞུ་ཡས་དང་མར་ཞུ་ཡས་ཚང་མ་གནས་ཚུལ་བྱུང་ཡོད། དེའི་རྗེས་ལ་སྤེན་པ་ཚེ་རིང་ཨ་རི་ལ་སྐོར་སྐྱོད་དེ་འདྲའི་ཕྱིན་ཡོད་རེད། ཡང་ཚུར་རྡ་རམ་ས་ལ་སླེབས་ཡོད། རྡ་རམ་ས་ལ་སླེབས། ད་དེང་སང་སླར་ཡང་ཁ་སང་རྡ་རམ་ས་ལ་སླེབས། རྡ་རམ་ས་ལ་རྗེས་སླར་ཡང་ད་ལྟ་ཧེ་ལི་ཕེག་སི་གི་གནས་ཚུལ་དེ་བྱུང་བ་རེད་བ། ཧེ་ལི་ཕེག་སི་ལ་འགྲོ་ཡོད་རེད། ད་དེ་ནས་ད་ལྟ་ཡུ་རོབ་དང་དེ་བ་ལ་ཁོ་རང་འགྲོ་དེ་ད་སོང་ཙང་ད་དེའི་གནས་ཚུལ་བྱུང་བ་རེད། ད་དེའི་ཚང་མ་བྱུང་བའི་རྗེས་ད་ཁ་སང་སྤྱི་ཟླ་11་པའི་གི་ཕྱི་ཚེས་16་ཉིན་མོ་དེ་ལ་ཡང་ཨ་ནི་སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་སྙན་ཞུ་ག་རེ་ཕུལ་ཡོད་རེད་ཞུས་པ་ཡིན་ན། བཀུར་འོས་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་རྒྱས་མཆོག་ལ་ཆེད་ཞུ། སྐབས་17་པའི་གྲོས་ཚོགས་ཚོགས་དུས་དྲུག་པ་དེ་བཞིན། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་49་པའི་ནང་གསེས་གཉིས་པ་ལྟར་སྤྱི་འཐུས་ཉུང་མཐའི་གྲངས་ཚད་མ་ལོངས་པར་ཚོགས་འདུའི་ཉིན་གྲངས་བདུན་ལྷག་ཕར་འགྱངས་བྱེད་དགོས་བྱུང་ན། ཚོགས་གཙོ་སྦྲེལ་བའི་ཚོགས་འདུའི་ཕར་འགྱངས་ཀྱི་ཐག་གཅོད་བྱ་རྒྱུ་ཞེས་གསལ་བ་ལྟར། སྤྱི་ཟླ་9་པའི་ཚེས་28་ཉིན་རེ་ཞིག་ཚོགས་འདུ་ཕར་འགྱངས་དང་། ད་རེ་ཞིག་ཚོགས་འདུ་ཕར་འགྱངས་བྱེད་དགོས་བྱུང་བར་ག་ཟེར་ན་བསྒྲུབ་བྱ་ལོངས་ཡོད་མ་རེད་བ། ཚོགས་འདུ་དེའི་ལས་དོན་ལྷག་མ་རྣམས་མུ་མཐུད་བསྐྱང་རྒྱུའི་དུས་ཚོད་གཏན་འཁེལ་བྱུང་མཚམས་འབྲེལ་ལམ་ཞུ་རྒྱུ་གནང་བ་ལྟར། ཚོགས་འདུ་དྲུག་པའི་ལས་དོན་མུ་མཐུད་བསྐྱངས་རིགས། 2023་སྤྱི་ཟླ་12་པའི་ཚེས་25་ནས་26་བར་ལས་ཉིན་ལྔ་བསྐྱངས་གཏན་འཁེལ་སོང་བས་ཚོགས་མི་རྣམ་པ་དུས་ཐོག་ད་གང་ལྟར་25 26 27 28 29 29 ཉི་མ་ལྔ་ཉིན་ལྔ་ལ་ད་སྔ་མ་གི་ཚོགས་འདུའི་ལས་འཕྲོ་རྣམས་མུ་མཐུད་བསྐྱང་གི་ཡིན་ཟེར་ད་གསལ་བསྒྲགས་དེ་འདྲ་ཞིག་ཕེབས་ཡོད། རྣམ་པ་ཚོ་ལ། འདི་ག་དུས་ཕེབས་ཟེར་ན་སྤྱི་ཟླ་11་པའི་ཚེས་པ་16་ལ་ཕེབས་ཡོད། ད་འདི་རྣམ་པ་ཚོ་མཁྱེན་དགོས་གཅིག་འདི་རེད། ད་འདི་གི་ཚོགས་འདུ་ལྷག་མ་དེ་ཚོགས་ཀྱི་ཡིན་ཟེར་གསལ་བསྒྲགས་ཅིག་བྱས་རེད་བ། ཚོགས་འདུ་ལྷག་མ་ཚོགས་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་ད་ཡ་གི་ལ་ཡ་ཕེབས་རོགས་གནང་ཅེས་ད་གསལ་བསྒྲགས་འདི་བཏང་བ་རེད། ད་ང་ཚོ་འདི་ནས་ག་པར་འགྲོ་བ་ལབ་ན། ད་འདི་སྤྱི་ཟླ་9་པའི་གི་ཕྱི་ཚེས་20། སྤྱི་ཟླ་9་པའི་ཕྱི་ཚེས་22་ནས་ཨ་ནི་ཚོགས་འདུ་མུ་མཐུད་ཚོགས་མ་ཐུབ་པའི་དེ་ད་གནད་འགག་ག་རེ་ཆགས་པ་རེད་ཟེར་དྲི་བ་འདི་ར། ད་ཚོགས་མ་ཐུབ་པའི་གནད་འགག་དེ་ག་པར་ཐུག་ས་དེ་ག་པར་ཐུག་ང་ཚོ་ད་རྒྱུ་ཡིན་ན་ཉེར་ལེན་རྒྱུ་དང་ལྷན་ཅིག་བྱེད་རྐྱེན་ཟེར་ཞུ་ཡོད་རེད་བ། རྒྱུ་དེ་གཙོ་བོ་དེ་ག་རེ་རེད་ཟེར་ན། ད་རྒྱུ་གཙོ་བོ་དེ་རེད། རྣམ་པ་ཚོ་ཟེར་ན་ར། ང་ཚོ་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་དངོས་གནས་སུ་མི་སྐད་གྲགས་ཆེན་པོ་རེད། སྤྱི་འཐུས་རྙིང་པ་རེད་ར། སྤྱི་འཐུས་རྙིང་པ་ཞེ་པོ་ཅིག་རེད། ཨ་ནི་ཁོ་རང་ད་ཅིག་གི་བཤད་སྲོལ་བྱས་པ་ཡིན་ན་འཕྲོད་བསྟེན་བཀའ་བློན་གྱི་ཨ་ནི་ད་འོས་མི་ཅིག་རེད་ཟེར་གྱི་ཡོད་རེད། ད་ཡིན་མིན་མི་ཤེས་ར། ཨ་ནི་ད་མི་ཤེས་ཡོན་ཅན་རེད། གྲུང་ཐག་ཆོད་ཡོད། སྤྱང་ཐག་ཆོད་ཡོད་རེད། དངོས་གནས་ཆབ་སྲིད་པ་རང་རེད། ད་གང་ལྟར་ད་ཁོ་རང་གིས་ད་སྐད་ཆ་ཅིག་སྐད་ཆ་ཧམ་པ་ཆེན་པོ་ལབ་ན་ཚབས་ཆེན་པོ་ལབ་ན་ད་དེ་འདྲས་ཅིག་བཤད་བྱས་གང་ལྟར་ཨ་ནི་ད་ཚོགས་འདུའི་ཟིང་ཆ་ཚང་མ་དེ་ནས་ལངས་པ་རེད། ད་ཉེར་ལེན་རྒྱུ་དེ་ཁོ་རང་རེད། ད་ཁོ་རང་གིས་སྐད་ཆ་ག་རེ་བཤད་རེད། མ་གཏོགས་ཅིག་གིས་རྒྱ་མིའི་སོ་པ་ཁྲིད་བྱས་ཡང་ཀ་ཏོ་ཀ་སོ་འགྲོ་མཁན་སུ་རེད། ཁྱོད་མིན་ན་སུ་རེད། ད་འདི་ངས་ལབ་ཤག་ཨོ་ཡག་པོ་རེད། དེ་རེད། ད་སེ་ཡང་གོ་ནས། མ་གཏོགས་ཅིག་གིས་རྒྱ་མིའི་སོ་པ་ཁྲིད་བྱས་ཡང་ཀ་ཏོ་ཀ་སོ་འགྲོ་མཁན་སུ་རེད། ཁྱོད་མིན་ན་སུ་རེད། ད་འདི་ངས་ལབ་ཤག་ཨོ་ཡག་པོ་རེད། འོ་འདིར་ད་རྒྱ་མི་སོ་པ་ཁྲིད་ནས་ཀ་ཏོ་ཀ་སོ་འགྲོ་མཁན་ཁྱོད་མིན་ན་སུ་རེད། འོ་ཡ་ད་འདི་ངས་ལབ་ཤག་ཁོ་རེད་ཅེས། འོ་ད་འདི་རེད། སྐད་ཆ་གཙོ་བོ་འདི་རེད་ར། སོང་ཙང་ད་སྐད་ཆ་ཞེད་སྣང་ཚ་བོ་དང་ད་སྐད་ཆ་ལྗིད་ཁོག་ཡོད་པའི་སྐད་ཆ་དེ་འདྲ་ད་གང་ཡང་མ་རེད། སྐད་ཆ་ཞེད་སྣང་ཚ་བོ་རེད། ལྗིད་ཁོག་ཡོད་མ་རེད་ཟེར་ཏེ་སྐད་ཆ་དེ་ལ་ཁུངས་སྐྱེལ་མེད་ན་ལྗིད་ཁོག་མེད་པ་ཆགས་ཚར་ར། ལྗིད་ཁོག་ཡོད་པའི་རྣམ་པ་འདྲ་བོ་ཞིག་རེད་མ་གཏོགས་ལྗིད་ཁོག་ཡོད་མ་རེད། ང་ཚོ་གསེར་རྫུན་མ་དེ་འདྲ་བྱུས་བྱེད་ཀྱི་འདུག་ཕྱི་ལོགས་དེ་ན་གསེར་འདྲ་བོ་ཞིག་ཕར་ཚད་ཀ་རེད། གསེར་རྫུན་མ་ལ་འོ་དེ་འདྲ་ནང་བཞིན་སྐད་ཆ་ཞིག་བཤད་བྱས། ཟླ་བ་ཕུན་སྐྱིད་ལགས་ཀྱིས་ད་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་བཀའ་མོལ་དེ་འདྲས་ཅིག་གནང་བྱས། ཁྱོད་མིན་ན་སུ་རེད། ཁོ་རེད་ཟེར། ད་ངས་བཤད་བཞག་གོ་ལབ་བྱས། ཨ་ནི་མི་སུ་ཡིན་ན་རེད། མ་ཉོ་ཁ་ཡ་སུ་ཡིན་ན་ཁས་ལེན་གྱི་མ་རེད། དེ་གར་དམིགས་བསལ་གྱིས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཟེར་ཚིག་དེ་འདྲའི་འདྲ་བོ་དང་། རྒྱ་མིའི་གི་སོ་པ་ཟེར་མཁན་ཚིག་དེ་འདྲའི་འདྲ་བོ། ད་དེ་འདྲའི་ཚིག་ཁ་ཤས་ཤིག་ཡོད་རེད། དེ་བོད་པའི་སྤྱི་ཚོགས་ནང་གི་ད་ཚིག་ཞེད་སྣང་ཚ་བོ་རེད། དེ་ཚོ་རོ། དེ་ཚོ་ཞེད་སྣང་ཚ་བོ་ཡིན་མ་ཟད། དེ་ཚོ་སྤྱི་ཚོགས་ནང་བུད་འགྲོ་ཡས་ཀྱི་གནས་ཚུལ་ཐུག་ཡས་ཀྱི་ད་གནས་ཚུལ་དེ་འདྲ་རེད། ད་དེ་འདྲའི་གི་སྐད་ཆ་ཚབས་ཆེན་པོ་ཅིག་ཨ་ནི་ཟླ་བ་ཕུན་སྐྱིད་ལགས་ཀྱིས་བཤད་བྱས། ད། ཨ་ནི་སྨོན་ལམ་མཐར་ཕྱིན་ལགས་ཀྱིས་ད་ལན་རྒྱབ་འཛིན་མང་པོ་བྱུང་ཡོད། དེའི་རྗེས་ལ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་གསལ་བཤད་ཡིན་ལབ་བྱས་སྐར་མ་25་ཡན་ཅིག་སྐད་ཆ་བཤད། ད་འདི་གསལ་བཤད་རང་ད་མ་རེད། དེ་འདི་རྙོག་བཤད་འདྲ་བོ་ཞིག་རེད་རོ། ཡིན་རྒྱུ་གསལ་བཤད་ཡིན་པའི་རྣམ་པ་རེད། དེ་ནས་དོན་དག་འཚོལ་བ་ནི་རྙོག་བཤད་རང་དེ་འདྲའི་སྐད་ཆ་འདྲ་བོ་བཤད། དེ་གི་ད་བྱུང་ཡོད་མ་རེད་རོ། དེ་གི་བཤད། ད་ རྒྱ་རི་སྒྲོལ་མ་གིས་ཟླ་བ་ཕུན་སྐྱིད་ཀྱི་གཅིག་གི་ཉེར་ལེན་གྱི་རྒྱུ་འདྲ་བོ་དེ་བྱས། དེའི་སྒང་ལ་རྒྱ་རི་སྒྲོལ་མ་གིས་ལྷན་ཅིག་བྱེད་རྐྱེན་ཆུ་དང་ལུད་ཚོ་བླུགས། དེ་བླུགས་ཡོང་དུས་ཨ་ནི་དེ་ཡི་འབར་ཡས་དེ་ཡར་མེ་འབར་བྱས། དེའི་སྒང་ལ་ད་སྤྱི་འཐུས་ད་མདོ་སྨད་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ཁོ་རང་གི་ཡིན་པ་ཡིན་ན་ད་རྦད་ཁོ་རང་དེ་འདྲའི་ཡོད་པ་ཡིན་ན་རྩ་བ་ཉིད་ནས་དེ་མཉམ་དུ་བསྡད་ན་འགྲིག་གི་མ་རེད་ཅེས་ཁོ་རང་གིས་བཤད་ཡོད་རེད་རོ། ཆོས་གྲགས་རྒྱ་མཚོ་གིས་བཤད་ཡོད་རེད། དེའི་སྐད་ཆ་དེ་ལ་རྒྱབ་སྐྱོར་གྱི་ཚུལ་དུ་འཇུ་ཆེན་དཀོན་མཆོག་ལགས་ཀྱིས་བཤད། དེ་ནས་མ་ཟླ་བ་ཕུན་སྐྱིད་ད་དོན་གྲུབ་བཀྲ་ཤིས་ད་དེ་ནས་མ་མང་པོ་ཅིག་གིས་དེ་ཚིག་དངོས་གནས་ཡིན་པ་ཡིན་ན་ཨ་ནི་འགྲིག་གི་མ་རེད། ཨ་ཀྲོང་ལགས་ཀྱིས་གསུངས་ཡོད། ད་གང་ལྟར་དེ་འདྲ་ད་བདེན་པ་ར་གལ་སྲིད་དངོས་གནས་སྨོན་ལམ་མཐར་ཕྱིན་ལགས་དེ་འདྲའི་རྒྱ་མི་སོ་པ་ཁྲིད་ནས་ཀཿཐོག་སྒང་གསུམ་འགྲོ་ཡོད་པ་དང་། ད་ཟླ་བ་ཕུན་སྐྱིད་ད་གསལ་པོ་ཞེ་པོ་ལབ་ས། ཀཿཐོག་སྒང་གསུམ། ཀཿཐོག་སྒང་གསུམ་ལ་ས་ཆ་གཅིག་གི་མིང་མ་རེད། ཀ་བློན་སྦུག་རྡོ་རྗེ་གླིང་ཡང་ནི་ག་རེ་སྒང་ཏོག་ས་ཆ་གསུམ་གྱི་ཞིག་གོ། ད་འདི་ས་ཆ་གསུམ་ག་མངའ་སྡེ་གཅིག་ནང་ཚུད་ཀྱི་ཡོད་རེད། རྒྱ་གར་ནང་ཡིན་པ་ནི་ས་ཆ་ཁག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 ་གསུམ་ནང་རྒྱ་མི་སོ་པ་ཁྲིད་ནས་འགྲོ་རེད་ཟེར་དུས་ད་ཚད་ལས་བརྒལ་བའི་གི་ད་ཚབས་ཆེན་པོའི་ཉེས་པ་བཙུགས་རོགས། ད་དེ་འདྲའི་མཉམ་དུ་འགྲོ་མཁན་མི་གཅིག་ཡིན་ན་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ཡོད་པ་ནི་སྤྱི་འཐུས་གྲོས་ཚོགས་ཀྱི་ཁོར་ཡུག་དེ་བཙོག་པོ་ཆགས་པ་རེད། གང་ལྟར་སྤྱི་འཐུས་གྲོས་ཚོགས་ཀྱི་ཁོར་ཡུག་དེ་བཙོག་པོ་ཆགས་པ་མ་ཟད་སྤྱི་འཐུས་གྲོས་ཚོགས་དེ་མང་ཚོགས་ཀྱི་ཡིད་ཆེས་སུ་མི་རུང་བའི་གི་ད་གནས་ཅིག་ཆགས་ཀྱི་ཡོད་ན་འདི་རེད། རོ། ད་ལྟའི་དུས་ཚོད་ཆ་བ་ནས་ང་ཚོ་ཡི་སྤྱི་ཚོགས་འདི་གྲོས་ཚོགས་དབུས་སུ་བཞག་པའི་མང་གཙོ་ཡིན་ཟེར་གོ་ར། ད་ང་ཚོའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ན་ང་ཚོའི་སྤྱི་ཚོགས་ཀྱི་དཀྱིལ་མ་འདི་ལ་སུ་ཡོད་རེད་ཞུས་པ་ན་གྲོས་ཚོགས་འདི་ཡོད་རེད་ཟེར་གོ་ར། དེ་འདྲའི་གི་གྲོས་ཚོགས་འདི་ནང་ལོགས་ལ་རྒྱ་མི་སོ་པ་ཁྲིད་འགྲོ་མཁན་མི་ཅིག་ཡོད་པ་ཡིན་ན་ག་རེ་ཆགས་གོ་ཟེར་ན་ད་གྲོས་ཚོགས་འདི་བཙོག་པོ་ཆགས་གོ་ར་ལ། གྲོས་ཚོགས་དེ་མང་ཚོགས་ཀྱི་ཡིད་ཆེས་སུ་མི་རུང་བའི་གི་ད་ཁོར་ཡུག་ཅིག་ཆགས་དགོས། དེ་འདྲའི་བྱས་པ་ཡིན་ན་དེའི་ནང་གི་ཐག་གཅོད་ག་རེ་བྱས་པ་ཡིན་ན་དེ་མང་ཚོགས་ཀྱི་ཡིད་ཆེས་སུ་མི་རུང་བའི་ཐག་གཅོད་ཆགས་འགྲོ་བ་དང་། མང་ཚོགས་ཀྱི་ཁེ་ཕན་ལ་གནོད་པའི་ཐག་གཅོད་ཅིག་100%ཆགས་འགྲོ་གི། དེ་ཙམ་མ་ཡིན་པ་དེ་གི་ཐག་གཅོད་དེ་ང་རང་ཚོ་དགྲ་བོ་གུང་ཁྲན་ལ་ཕན་པའི་གི་ཐག་གཅོད་ཅིག་དང་བོད་པ་ལ་ཚུར་ཕྱོགས་དེ་ལ་གནོད་པའི་ཐག་གཅོད་ཅིག་དེ་ཨ་ནི་ང་ཚོའི་གི་སྤྱི་ཚོགས་ཀྱི་དཀྱིལ་མ་དེ་ད་རུལ་འགྲོ་བ་དང་སྤྱི་ཚོགས། ང་ཚོ་ཀ་བ་དཀྱིལ་མ་དེ་རུལ་འགྲོ་བ་རེད་ད། ཀ་བ་དཀྱིལ་མ་དེ་རུལ་འགྲོ་བ་ཡིན་ན་རྣམ་པ་ཚོ་མཁྱེན་གྱི་ར། ཁང་པ་ཅིག་ལ་གཞི་བཞག་པ་ཡིན་དཀྱིལ་གྱི་ཀ་བ་དེ་མར་ཚར་འགྲོ་ན་ནི་ཁང་པ་དེ་ག་པར་བསྡད་ཀྱི་རེད་བ། འདུག་སེ་ང་ཚོ་བསམ་བློ་བཏང་བའི་ཐོག་ནས་ཨ་ནི་བསམ་བློ་ཅིག་བཏང་པ་ཡིན་ན་ཨ་ནི་དངོས་གནས་གནས་ཚུལ་དེ་ཚབས་ཆེན་པོ་ཡིན་པ་དང་། གལ་སྲིད་དངོས་གནས་ཡིན་པ་ནི་ཚབས་ཆེན་པོ་ཡིན་པ་དང་གལ་སྲིད་དངོས་གནས་མེད་པ་ཡིན་ན་ད་དེ་དངོས་གནས་རྫུན་ཆེན་པོ་ཞེ་པོ་ཅིག་བཤད་ཡོད་པ་དང་གལ་སྲིད་དངོས་གནས་མིན་པ་ཡིན་ན་དེ་དཀྲོག་གཏམ་ཆེན་པོ་ཞེ་པོ་ཅིག་བཤད་ཡོད་པ་དང་གལ་སྲིད་དངོས་གནས་མིན་པ་ཡིན་པ་ཡིན་ན། ད་འདིའི་རྒྱབ་ལོགས་ལ་སྐུ་ངོ་ཟླ་བ་ཕུན་སྐྱིད་ཀྱི་ཇུས་ངན་འདྲ་བོ་ཞིག་ག་རེ་ཡོད་ན་བསམ་བསམ་གྱི་དོགས་པ་དེ་རང་བཞིན་གྱིས་མ་སླེབས་རང་སླེབས་ཆགས་ཀྱི་ཡོད་རེད་ཅེས་ཞུ་ཡིན་ར། ང་ལ་ཅིག་གི་ག་ལབ་པ་དཔེར་ན་བསྟན་འཛིན་ལུང་རྟོགས་རྐུན་མ་རེད། ཇག་པ་རེད། རྒྱ་མི་སོ་པ་རེད། ག་རེ་ལབ་པ་ཡིན་ན་གལ་ཀུ་ཅོ་མ་རེད། ང་སྤྱི་ཚོགས་ཀྱི་དཀྱིལ་མ་དེ་འདྲ་གལ་ཀུ་ཅོ་མ་རེད། ང་འདྲ་བོ་ནི་ག་རེ་ཟེར་ན་ང་ཚོ་ཤོལ་འདྲ་བོ་ཡོད་ར། ང་ཚོ་ཤོལ་འདྲ་བོ་ཡིན་ན་ཟུར་གྱི་རྫ་ར་ལབ་ར། བོད་པའི་གི་རྫ་ར་ལབ་ར། རྫ་ར་དེ་ལ་སྐུད་པ་དེ་འདྲ་སྐུད་པ་གཅིག་གཉིས་དེ་འདྲ་དེ་འདྲའི་རྐང་གཅིག་ཆགས་ཡོད་རེད། ཨ་ནི་ཤོལ་འདྲ་བོ་གཅིག་གི་ཟུར་གྱི་རྫ་ར་དེ་འདྲ་རྐང་གཅིག་མེད་པ་ཆགས་པ་ཡིན་དེ་ཤོལ་དེ་ལ་གལ་ཀུ་ཅོ་གནོད་ཡོད་མ་རེད། ད་གང་ལྟར་དེ་ནང་བཞིན་འདྲ་བོ་བྱས་བྱས་ང་འདྲ་བོ་ཅིག་རྒྱ་མི་སོ་པ་དང་ག་རེ་ཡིན་ན་ཁྱད་པར་བོད་པའི་སྤྱི་ཚོགས་ལ་ཁྱད་པར་ཅི་ཤོར་མ་རེད་ད། ཡིན་པ་ཡིན་ན་ཡང་བོད་པའི་སྤྱི་ཚོགས་དཀྱིལ་ལ་བསྡད་མཁན་གྱི་རོ། སྤྱི་འཐུས་བཀུར་འོས་སྤྱི་འཐུས་གཅིག་ལ་ད་རྒྱ་མི་སོ་པ་རེད་ལབ་པ་ཡིན་ན་ད་དེ་ཚོ་གནས་ཚུལ་ཚབས་ཆེན་པོ་སོང་། དེའི་ཐོག་ནས་ང་ཚོ་བལྟ་བ་ཡིན་ན་སྐུ་ངོ་ཟླ་བ་ཕུན་སྐྱིད་ཀྱིས་དེ་འདྲའི་ཁོ་རང་ལ་རྒྱུ་མཚན་མེད་དེ་རྒྱུ་མཚན་མེད་པ་དེ་རྣམ་པ་ཚོ་མཁྱེན་གྱི། རྗེས་མ་ཁོ་རང་གིས་གསུངས་སོང་། ང་ནི་སྤུ་གུ་ལབ་པ་ནང་བཞིན་ཁྱེད་རང་ལ་བ་ཡ་ཁྱོད་རྒྱ་མི་སོ་པ་ལབ་བཞག་པ་ཡིན་མ་གཏོགས་ང་དེ་འདྲ་ཁྱད་མེད། ཁྱེད་རང་དེ་འདྲ་མིན་པའི་རེ་བ་སྨོན་ལམ་ཡོད་གསུངས་དེ་དེ་ཁོ་རང་ལ་དཔང་རྟགས་གང་མི་འདུག་མི་འདུག་དེའི་རྒྱབ་ལ་ད་སྐུ་ངོ་ཟླ་བ་ཕུན་སྐྱིད་ད་ངས་མང་པོ་མང་པོ་བཤད་ཀྱི་མེད། ཆབ་སྲིད་ཀྱི་ཐོག་ནས་སྐད་ཆ་མང་པོ་བཤད་ཡོད་རེད་དེ་ངས་མང་པོ་ཞུས་པ་ཡིན་ན་ཡང་ག་པར་སླེབས་ཀྱི་ཡོད་མི་ཤེས་ར། སོང་ཙང་གང་ལྟར་ག་རེ་བྱས་ནས་འདི་བཤད་ཡོད་པ་ཡིན་ན་ར། འཆར་གཞི་ག་རེ་འཁྱེར་ནས་འདི་བཤད་ཀྱི་ཡོད་ན་ར། འདི་བཤད་ས་དེ་སྨོན་ལམ་མཐར་ཕྱིན་ལ་བཤད་བསྡད་པ་ཚོ་ད་དེ་ཚོ་ང་ཚོ་དྲི་མ་བསམ་བློ་བཏང་ཡ་རེད། ད་དེའི་རྒྱབ་ལ་ང་ཚོ་དངོས་པོ་ཉམས་ཞིབ་འདྲ་བོ་བྱེད་པ་ན་མང་པོ་ཐོན་ཡོད་ཀྱི་རེད་བསམ་གྱི་འདུག་ར། ད་གནས་ཚུལ་དེ་ནས་ང་ཚོ་ད་གྲོས་ཚོགས་ཚོགས་མ་ཐུབ་པ་དེ་བྱུང་བ་རེད། རྣམ་པ་ཚོ་མཁྱེན་གྱི་འདུག་ཨ། ད་ཚོགས་མ་ཐུབ་བྱུང་རིམ་དེ་འདི་རེད། ད་རྣམ་པ་ཚོ་མཁྱེན་དགོས་རེད། ཚར་གཅིག་གྲོས་ཚོགས་ཚོགས་མ་ཐུབ་ག་ཅི་ནས་ཆགས་ཡིན་ན་ད་མང་པོ་ཅིག་མཁྱེན་གྱི་ཡོད་རེད། ཡིན་ན་ང་ཚོ་ཕྱོགས་བསྡོམས་བྱས་པ་ཡིན་ན་ཐུག་ས་དེ་ག་པར་ཐུག་གི་རེད་ལབ་པ་ཡིན་ན་རྩ་བའི་རྒྱུ་དེ་འོ་འདི་རེད། ད་གང་ཅི་ཟླ་བ་ཕུན་སྐྱིད་ཀྱི་ཉེར་ལེན་གྱི་རྒྱུ་བྱས་འདིའི་སྒང་ལ་ནི། བདེ་སྲུང་བཀའ་བློན་གྱི་ལྷན་ཅིག་བྱེད་རྐྱེན་ཆུ་དང་ལུད་འདྲ་བོ་ཅིག་ཆགས་བྱས་ཨ་ནི་འདུག་སེ་ད་མེ་འབར་བ་རེད། གནས་ཚུལ་དེ་འདུག་སེ་མེ་འབར་བ་རེད། གནས་ཚུལ་དེ་མེ་འབར་བ་དེ་ནས་གནས་ཚུལ་མེ་དེ་གི་ཚིག་ས་དང་པོ་དེ་སུ་ཚིག་རེད་ཞུས་པ་ཡིན་ད་ཆོས་གྲགས་རྒྱ་མཚོ་ཚིག་པ་རེད། དྲང་པོ་ཞུས་པ་ཡིན་ན། ཨ་ནི་ཆོས་གྲགས་རྒྱ་མཚོ་ཡིས་རྣམ་པ་ཚོ་མཁྱེན་གྱི་རེད་བ། ཆོས་གྲགས་རྒྱ་མཚོ་ཁོ་རང་སྐད་ཆ་བཤད་རྒྱུ་དེ་ངས་བཏང་། ད་ལྟ་ང་ཚོ་ནང་སྲིད་ཀྱི་ལས་དོན་དེ་ཚོ་འགྲོ་ཡ་གལ་ཆེན་པོ་རེད། ཡིན་ན་ཡང་ད་ད་རེས་ཅིག་འདི་ཁ་སང་ནང་སྲིད་སྐབས་ལ་གནས་ཚུལ་ཅིག་རེད་བ། ད་ཆོས་གྲགས་རྒྱ་མཚོ་ཡར་ལངས་བྱས་ད་ནང་སྲིད་ཀྱི་ལས་དོན་མུ་མཐུད་ནས་འགྲོ་ཡ་དེ་མ་འགྲོ་བ་བྱས་ཨ་འདི་གང་ཚུར་ཁོ་ཚུར་སླེབས་ཀྱི་འདུག་འོ་འདི་རེད། ཚོགས་ནང་ལོགས་ལ་ཁོར་ཡུག་འདི་ག་འདྲ་ཞིག་ཆགས་ཀྱི་ཡོད་མེད་རྣམ་པ་ཚོ་ཚང་མ་གིས་མཁྱེན་གྱི་ཡོད་རེད་བ། ངའི་ལས་རིམ་རྣམ་གཞག་འདི་དཔལ་ལྡན་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ལ་ཡིན། ཁ་སང་རང་གི་གོང་དུ་ གསུངས་ཟིན་པའི་གི་ཨ་ནི་འབྲེལ་ཡོད་ཕྱག་སྦྲེལ་སྤྱི་འཐུས་ཁོ་རང་འདྲ་བོ་ཡིན་ན། ཨ་ནི་བདེ་སྲུང་བཀའ་བློན་གྱི་ངོས་ནས་གནད་དོན་དེ་འབྱོར་ས་གི་བརྒྱུད་ལམ་གཅིག་མ་ཡིན་པ་ཁ་ཤས་ཡིན་པ། གཉིས་ནས་གསུམ་ཡིན་པ། དེ་ཚབས་ཆེན་ལ་བརྩི་གི་ཡོད། བརྩི་བ་གཞིར་བཟུང་གིས་དོ་བདག་ལ་ཡ་གྲོས་ཚོགས་མ་ཚོགས་སྔོན་ལ་ཡ་ཨ་ནི་བཀའ་འདྲི་གནང་དུས་ཙམ་པ། ནི་རྒྱ་ནག་གི་འབྲེལ་ཡོད་དེ་འདྲ་ལ་ཐུག་མེད་གསུང་གི་འདུག་ད་ད་ལྟ་འདུག་སྟེ་ཡོང་དུས་ཙམ་པ་ཐུག་ནི་ཐུག་ཤག་དེ་ཡང་རྣམ་པ་ཚོ་རྫུན་མ་དང་སྐད་ཆ་དེ་རྫུན་མ་རེད་ཡ། ཁོ་རང་གི་ཐུག་ནི་ཐུག་ཤག་ཟེར་ཞིག་དང་དེ་ཁོ་རང་ད་ལྟ་ཁོང་གིས་ལྷག་དེ་གནས་ཚུལ་ཅིག་རེད་ལ། ཕ་གི་ཡིན་ནི་ལ་ཐུག་ཤག་དུས་ཚོད་ཚེས་གྲངས་དང་བཅས་པ་ཕ་གི་ས་གནས་དང་བཅས་པ་གསུང་གི་འདུག་དེ་བྱེད་དུས་ཙམ་པ་ངས་གང་ཟག་དེ་ཅིག་འབྲེལ་བ་ཡོད་རེད་ཟེར་གི་མེད། ཡོད་མ་རེད་ཟེར་གི་མེད། ང་ཚོ་ད་ལྟ་འདི་ད་རིང་འགོ་བཙུགས་ཀྱི་ཡོད་དུས་ཙམ་པ་ལ་འདི་མ་འོངས་པ་ན་དཔལ་ལྡན་ཚོགས་གཙོ་མཆོག་སིས་ཊེམ་བཏང་མ་སོང་ན། རྒྱ་ནག་དང་འབྲེལ་བ་ཡོད་པའི་དཔེ་ཆ་བཤད་ན་ང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པ་ཡིན་ན་དོན་དག་འདི་རང་འགན་བྱ་ཡ་ཡིན་པས། འདི་གཙང་མ་མ་བཟོ་བར་དུ་ལས་རིམ་གཞན་པ་ཕྱིན་པ་ཡིན་ན་མ་འོངས་པའི་ནང་ང་ཚོའི་འགྲོ་སྟངས་འདི་ག་འདྲ་ག་འདྲ་ཆགས་ཀྱི་རེད། དེ་སུས་འགན་འཁུར་ཐུབ་ཀྱི་རེད། འདི་ན་བཞུགས་པའི་གི་ནི་ང་ཚོ་གྲོས་ཚོགས་ནང་ལོགས་ཀྱི་དཀྱིལ་འཁོར་ནང་ལོགས་ཀྱི་ཕྱག་སྦྲེལ་སྤྱི་འཐུས་ཚང་མ་གིས་དེ་འགན་འཁུར་ཐུབ་ཀྱི་རེད། དེ་གཙང་མ་ཅིག་མ་བཟོས་བར་དུ་ནི་ག་འདྲས་བྱེད་དགོས་འདུག་དེ་དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ནི་ལས་རིམ་དེ་གང་གི་སྔོན་ལ་བཏང་དགོས། ད་འོན་ཏེ་ཆོས་གྲགས་རྒྱ་མཚོ་གིས་སྐད་ཆ་འོན་ཏེ་བཤད་རེད་ཡ། དོན་དག་ཏུ་ཁོ་རང་ག་རེ་བཤད་ཀྱི་འདུག་ཞུ་བ་ད་མུ་མཐུད་ནང་སྲིད་ལ་འགྲོ་བ་ཡིན་ན་ཆོས་གལ་ཡོད་རེད་པས། ད་ལྟ་ཨ་ནི་བཀུར་འོས་སྤྱི་འཐུས་དང་རྒྱ་མི་སོ་པ་ཐུག་པའི་གནས་ཚུལ་དེ་བདེན་སྲུང་གི་བཀའ་ལན་དེ་འདྲ་ཞུས་སོང་། ད་རྒྱུ་མཚན་གཉིས་གསུམ་དེ་འདྲ་དྲངས་སོང་། ཐུག་ནི་ཐུག་ཤག་ཐུག་ནི་ཐུག་ཤག་ཟེར་དེ་ངས་ཁོ་རང་གི་ཧམ་པ་ཧམ་བཤད་རང་རེད་ར། བདེ་སྲུང་རྒྱ་རི་སྒྲོལ་མ་གིས་ཐུག་ཤག་འདྲ་བོ་ནི་གལ་ལབ་མ་སོང་། གང་ལྟར་རྒྱ་རི་སྒྲོལ་མ་གིས་ཐུག་ཤག་ལབ་མ་སོང་ལ། སྨོན་ལམ་མཐར་ཕྱིན་གྱིས་ཁོ་རང་གི་ཉིན་ཐོ་ཡར་ཕུལ་བའི་ཐོག་ནས་ཐུག་པའི་དཔང་རྟགས་དེ་འདྲ་གལ་མི་ཡིན་ན་ཡིན་ད། ཆོས་གྲགས་རྒྱ་མཚོ་ཡིས་ཐུག་ནི་ཐུག་ཤག་ཟེར་གོ་བ་དེ་ག་འདྲས་རྒྱག་གི་ཡོད་ན་མི་ཤེས་ར། ཁོང་མཁས་དབང་ཆེན་པོ་ཡིན། ངས་ཁོ་རང་ལ་ད་ལབ་ན་ནི་འགྲིག་གི་མ་རེད། གང་ལྟར་ང་ནི་ག་གོ་བ་རྒྱག་འདི་ནི་སྐད་ཆ་མི་འདུག་སོང་ཙང་། ཨ་ནི་དེ་འདྲའི་ཚོགས་པ་ཡིན་ན་ཁོར་ཡུག་ག་འདྲས་ཆགས་འགྲོ། ད་ཚོ་བདེན་པ་རེད། དངོས་གནས་རྒྱ་མི་སོ་པ་བྱུང་ན་ཁོར་ཡུག་བཙོག་པོ་ཆགས་འགྲོ་གི་ར། འོ་ད་འདུག་བྱས་ནས་ཨ་ནི་ཁོ་རང་གིས་དེ་བཤད་པ་དེའི་རྗེས་ལ་ད་མུ་མཐུད་ནས་སྤྱི་འཐུས་ཁ་ཤས་ཅིག་ད་དེ་ནི་སྤྱི་འཐུས་ཁོར་ཡུག་དེ་དཔེ་འཁྲུག་པོ་ཆགས་ཡོད་རེད། འཁྲུག་པོ་ཆགས་ནས་ད་ཚོགས་མ་ཐུབ་པ་གནས་ཚུལ་བྱུང་། ད་དེའི་བར་རྣམ་པ་ཚོ་དེའི་བར་གྱི་གནས་ཚུལ་གཅིག་རེད། ད་འདིའི་རྗེས་ལ་གནས་ཚུལ་ག་རེ་བྱུང་བ་རེད་ཞུ་བ་ཡིན་ན། ད་གྲོས་ཚོགས་ཚོགས་འདུ་ཡར་ཚོགས་ཡས་ཀྱི་ཆེད་དུ་བཞུགས་མོལ་ཚོགས་འདུ་ལབ་ཡས་ཀྱི་རྣམ་པ་ཚོ་ཚོགས་ཡས་ཀྱི་འབད་བརྩོན་ཅིག་བྱས་ཡོད་རེད་ཡ། བཞུགས་མོལ་ཚོགས་འདུ་གི་ཚོགས་ཡས་འབད་བརྩོན་བྱེད་པའི་སྐབས་སུ་ཡ་ད་གནས་ཚུལ་ག་རེ་བྱུང་ཡོད་རེད་ཞུ་བ་ཡིན་ན། ཨ་ནི་བཞུགས་མོལ་ཚོགས་འདུ་ལ་ཁོ་རང་ཚོ་ཕེབས་ཡོད་མ་རེད། ད་ལྟ་ད་དབུས་གཙང་སྤྱི་འཐུས་ཟེར་ན་དབུས་གཙང་སྤྱི་འཐུས་དང་ད་མདོ་སྨད་སྤྱི་འཐུས་ཁོ་རང་ཚོ་ཁག་ཅིག་ད་ལྟ་ཁ་སང་16ཅིག་འདུག་ཚོགས་འདུ་ཕར་འགྱངས་བྱས་ར་ཁོ་རང་ཚོ་ད་མང་ཆེ་ཞིག་དེ་ནས་ཕལ་ཆེར་ཡོད། དེ་ནས་ཁོང་ཚོ་གིས་ད་རེས་ཅིག་དེ་བཞུགས་མོལ་ཚོགས་འདུ་ལ་ཕེབས་ཡོད་མ་རེད་ར། དེ་རྣམ་པ་ཚོ་དེ་དུས་གསར་འགྱུར་དེ་འདྲའི་ནང་ལ་གཟིགས་ཡོད་རེད། ད་བཞུགས་མོལ་ཚོགས་འདུ་ལ་བཞུགས་མོལ་ཚོགས་འདུ་ཟེར་ད་ཁོང་ཚོ་ནང་མོལ་ཚོགས་འདུ་ཟེར་གོ་རེད། ང་ཚོ་ཕལ་སྐད་ཐོག་ནས་ཞུ་བ་ནང་མོལ་གྱི་ད་ཚོགས་འདུའི་གྲོས་ཚོགས་ཚོགས་ཁང་ནང་ལ་མ་ཕྱི་ལོགས་ལ་ང་ཚོ་སྐད་ཆ་དེ་འདྲ་བཤད་ཡོད་རེད་བ། ནང་འགྲིག་བྱས་ཡོད་འདི་ལ་འོ། ད་བཞུགས་མོལ་ཚོགས་འདུ་མ་ཐོབ་པ་བཞུགས་མོལ་ཚོགས་འདུ་མ་ཚོགས་པ་དེའི་རྗེས་ལ་ཁོང་ཚོས་ཀྱི་ད་བཞུགས་མོལ་ཚོགས་འདུ་ལ་ཁོང་ཚོ་སླེབས་མ་སོང་ལབ་དུས་ད་སྤྱི་ཚོགས་ནང་ལ་གནས་ཚུལ་དེ་འགྲོ་བསྡད་ཡོད་ར། དེ་འགྲོ་ཡོད་དུས་ད་གནས་ཚུལ་ག་རེ་ཆགས་ཡོད་ལབ་པ་ཡིན་ན། སྤྱི་འཐུས་རིགས་གཅིག་གིས་གྲོས་ཚོགས་མུ་མཐུད་ནས་ཚོགས་ཡ་གི་འབད་བརྩོན་བྱས་པ་ཡིན་ན་ཡང་ཨ་ནི་སྤྱི་འཐུས་ཁོང་ཚོ་སླེབས་མ་སོང་ཟེར་དུས་ཁོང་ཚོ་ད་ང་ཚོ་མ་སོང་ན་ཡི་ནག་ཉེས་དེ་ཁོང་ཚོ་ལ་ཕོག་འགྲོ་གི་རེད་བ། ད་འདི་མ་བཟོས་པ་ཡིན་དུས་ཨ་ནི་ཁོང་ཚོ་ཡང་གསར་འགོད་གསལ་བསྒྲགས་ཅིག་བྱས་ཡོད། རྣམ་པ་ཚོ་མཁྱེན་གྱི་ད། དེ་གསར་འགོད་གསལ་བསྒྲགས་ཡི་གེ་དེ་དེ་རེད། རྣམ་པ་ཚོ་ཡི་གེ་དེ་ངས་འཁྱེར་ཡོད་ར། ར། གསར་འགོད་གསལ་བསྒྲགས་འདི་སྤྱི་ཟླ་9པའི་གི་ཕྱི་ཚེས་25ཉིན་མོ་ཁོང་ཚོ་གསར་འགོད་གསལ་བསྒྲགས་སྤེལ། ད་ཡིན་ན་ཡང་འདི་ནང་ལོགས་ལ་ཡ། ཟླ་བ་9པའི་ཚེས་23ཉིན་བཞུགས་མོལ་ཚོགས་འདུ་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཟེར་ར། ད་ཡིན་ན་ཁོང་ཚོས་འདི་ནང་ལ་ཡ། ག་རེ་ལབ་ཡོད་ལབ་ན་བཞུགས་མོལ་ཚོགས་འདུའི་གི་ནང་ལ་ནང་དོན་བརྗོད་བྱ་ཁོང་ཚོས་ཀྱིས་ད་ཁོ་རང་ཚོ་ག་རེ་ལབ་ཡོད་ལབ་ན། གཞི་རིམ་མི་མང་རེ་འབོད་ཚོགས་པའི་ལས་འགུལ་དེ་བཀོད་ཀྱི་ནང་དོན་དང་པོ་དང་འབྲེལ་བའི་ད། བཞུགས་མོལ་ཚོགས་འདུའི་ནང་ལ་དོན་ཚན་གཉིས་ཡོད་ས་ར། གཅིག་དེ་ཚོགས་འདུ་མུ་མཐུད་ནས་ཚོགས་ཡ། གཅིག་དེ་དེ་དུས་རྡ་རམ་ས་ལ་ན་སྤོ་ལགས་རྨོ་ལགས་ཚོ་གིས་ད་གཅིག་གི་ངོ་རྒོལ་སྤྱི་འཐུས་གྲོས་ཚོགས་ལ་ངོ་རྒོལ་སྐད་འབོད་ལས་འགུལ་ཞིག་འགྲོ་བསྡད་ཡོད་ར། དོན་ཚན་དེ་གཉིས་ཀྱི་ཐོག་ལ་བཞུགས་མོལ་ཚོགས་འདུ་ཚོགས་ཀྱི་ཡིན་ཟེར་བྱས་ད། ཁོང་ཚོ་ལ་ཡི་གེ་དེ་བཏང་། ད་ལྟ་སྤྱི་འཐུས་16ཁོང་ཚོ་ལ་ཡི་གེ་བཏང་ཡ། དེ་ལ་ཁོང་ཚོ་བཅར་ཡོད་མ་རེད། མ་བཅར་དུས་ད་སྤྱི་ཚོགས་ནང་ལ་ག་རེ་འགྲོ་ད་ཁོང་ཚོ་གིས་ང་ཚོ་མ་སོང་ན་མཉམ་འབྲེལ་བྱེད་ཀྱི་མི་འདུག་ཟེར་སྐད་ཆ་ཞིག་སྤྱི་ཚོགས་ནང་འགྲོ་དེ་འདི་འགྲོ་དུས་ཁོང་ཚོ་ནག་པོ་ཆགས་འགྲོ་གི། ད་འདི་མ་བཟོས་པ་བྱས་ཨ་ནི་ད་གསར་འགོད་གསལ་བསྒྲགས་ཅིག་བྱས་རེད། ད་འདི་བར་ལ་འཁྲུག་པོ་ཞེ་པོ་བྱུང་ཡོད། ད་ང་ཚོ་ར་ཤོག་གུ་ཆབ་སྲིད་མང་པོ་བརྩད་རེད། ད་གསར་འགོད་གསལ་བསྒྲགས་ནང་ག་ལ་དོན་ཚན་གཉིས་འདུག་དོན་ཚན་དང་པོ་ནང་དོན་དང་པོ་དང་འབྲེལ་བའི་ཐད་ང་ཚོས་གྲོས་ཚོགས་ནམ་ཚོགས་ཀྱི་ཚོགས་བརྡར་ངང་སྒུག་བྱེད་བཞིན་ཡོད་པས་ལ། ང་ཚོ་ག་ལ་ཟེར་ན། ང་ཚོ་གྲོས་ཚོགས་ག་དུས་ཚོགས་དགོས་རེད་ཟེར་ན་ངང་སྒུག་བྱེད་བཞིན། ད་ངང་སྒུག་ལ་རྣམ་པ་ཚོ་ཧ་གོ་ར་ཡིན། ངང་སྒུག་ཟེར་དུས་ངང་ངང་ངང་ཟེར་དུས་སྒུག་པ་དང་ངང་སྒུག་བྱེད་པ་ཁ་ཁ་རེད་བ། དོན་དག་ཁ་ཁ་རེད་བ། སོང་ཙང་ཚིག་ག་རེ་བཀོད་ཟེར་ན། ཚོགས་བརྡ། གྲོས་ཚོགས་ཚོགས་མཁན་ཡིན་ལ་ཡང་ཚོགས་བརྡ་ཞིག་སྤྲད། བརྡ་དེ་ལ་ངང་སྒུག་བྱེད་བཞིན་ཡོད་པས། ཟུར་དུ་གྲོས་ཚོགས་མུ་མཐུད་ཚོགས་ཐུབ་ཐབས་སྐོར་གྱི་བཞུགས་མོལ་ཚོགས་འདུ་བཅར་དགོས་གལ་གང་ཡང་མ་མཐོང་ཟེར། ཁོང་ཚོ་ནི་ཨ་ནི་ གཙང་མ་ག་དུས་ཆགས་པ་ཡིན་ན་གྲོས་ཚོགས་ཚོགས་ཡས་དཔེ་རྔམ་ས་འགྲོ་བྱེད་ནས་བསྡད་བསྡད་ཡོད་སོང་ཙང་། ཟུར་དུ་ཨ་ནི་གྲོས་ཚོགས་ཚོགས་ཡས་ཀྱི་ཆེད་དུ་བཞུགས་མོལ་ཚོགས་འདུ་ཚོགས་ཡས་དགོས་གལ་དེ་འདྲ་གང་ཡང་མི་འདུག་ཟེར། རྣམ་པ་ཚོ་འདི་ཧ་གོ་དགོས་རེད། ད་ཚིག་འདི་ངས་དེ་འདྲ་རྐང་བཙུགས་ག་རེ་བྱས་ནས་བསྟན་དགོས་ལབ་ན། ར། ངང་སྒུག་བྱེད་བཞིན་ཡོད་པའི་ཚིག་དེ་འདྲ་ཞིག་སླེབས། ད་འདི་གི་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་དེ་བྱས་པ་རེད་ར། གསར་འགོད་གསལ་བསྒྲགས་དེ་བྱས་རེད། དེ་ནས་ད་དེ་ཙམ་མ་ཡིན་པ་དེའི་རྗེས་ལ་སྐད་ཆ་དེ་འདྲ་ཅིག་བཤད་ཡོད་རེད། ང་ཚོའི་ངོས་ནས། ད་ལྟ་ནོར་ཝེ་རླུང་འཕྲིན་ཁང་ཡིན་ན་གཅིག་ཡིན་ཡང་ཁོང་ཚོ་ལ་སྐད་ཆ་དྲི་ག་འགྲོ། སྐད་ཆ་དྲི་གི་ད་དེ་དུས་ག་ལ། ཁྱེད་རང་ཚོ་ཚོགས་འདུ་ལ་སླེབས་མ་སོང་། ད་དེ་འདྲས་ཀྱི་གནོད་སྐྱོན་དེ་འདྲ་ཡོང་གི་རེད། ཁོང་ཚོ་ག་རེ་ལབ་ཟེར་ན་ཁོ་རང་ཚོ་ཡི་མངོན་འདོད་ག་རེ་ཡོད། ད་ལྟ་བལ་ཡུལ་ལ་བཞུགས་མཁན་མདོ་སྨད་སྤྱི་འཐུས་བཀྲ་ཤིས་དོན་གྲུབ་ཡིན་ན་དོན་གྲུབ་བཀྲ་ཤིས། བཀྲ་ཤིས་དོན་གྲུབ་བཀྲ་ཤིས། ཁོ་རང་སྐད་ཆ་དེ་འདྲ་ཅིག་བཤད་ཡོད་རེད། དེ་ཚོ་རྣམ་པ་ཚོ་ཡང་ཉན་དགོས་གལ་ཆེན་པོ་རེད་ད་ར། ང་ཚོའི་ངོས་ནས་གྲོས་ཚོགས་ཚོགས་ཡས་ལ་ཨང་གསར་རེད། ང་ཚོ་དེ་གྲོས་ཚོགས་ནས་ཕྱི་ལོགས་འགྲོ་ཡོད་མ་རེད། ད་ལྟ་ནས་ག་དུས་ཚོགས་ཐབས་ཕེབས་པ་ཡིན་ན་ང་ཚོ་གྲོས་ཚོགས་བཅར་ཆོག་ཆོག་རེད། ད་གལ་ཆེ་ཤོས་དེ་ག་རེ་བྱས་ན་ད་རེས་གྲོས་ཚོགས་དེ་མུ་མཐུད་དུ་ཕེབས་ཐུབ་ཡ་ལ་ཨ་ནི་ད་ནས་གྲོས་ཚོགས་དེ་མར་ཕེབས་འགྲོ་མཁན་ཞིག་རེད་པ། ཁོང་ཚོས་ཀྱིས་ཨ་ནི་ཡར་ཕེབས་པ་ཡིན་ན་འགན་བཞེས་པ་ཡིན་ན་གྲོས་ཚོགས་ཚོགས་ཁོངས། ད་ཁོ་ལ་ང་ཚོ་ཨང་གསར་ཡིན་ཟེར་གྱི་འདུག་ད་ཨང་གསར་ལབ་ཚིག་དེ་རྣམ་པ་ཚོ་ཡང་ངེས་པ་བྱེད་དགོས་ཡོད་རེད། ད་ཉིན་ཉིན་ལ་ངང་སྒུག་ལ་སོགས། ད་ཨང་གསར་ལབ་ད་གྲ་སྒྲིག་ད་ང་གྲ་སྒྲིག་ཡོད་ལབ་གཅིག་དང་ང་གྲ་སྒྲིག་ཨང་གསར་ཡོད་ཟེར་ཚིག་གཉིས་ཡོད་ར། བོད་སྐད་ནང་ཁ་ཁ་ཁ་ཡོད་གོ་བ་དེ། གྲ་སྒྲིག་ཨང་གསར་ལབ་དུས་སྐབས་ལ་ད་གྲ་སྒྲིག་སྒང་ལ་སྣོན་པའི་འགྲོ་བྱེད་པ་ནི་ཚིག་དེ་ལ་ནན་བརྗོད་འགྲོ་བྱེད་ཁུལ་ར་སོང་ཙང་ད་བཀྲ་ཤིས་དོན་གྲུབ་ལ་ག་ལབ་ད་ང་ཚོ་ཚོགས་འདུའི་ཚོགས་གྲོས་ཚོགས་ག་དུས་ཚོགས་ན་ཨང་གསར་ཡོད་གཅིག་དང་གི་གསལ་བསྒྲགས་ནང་ངང་སྒུག་བྱེད་བཞིན་ཡོད་དོན་ཚན་གཉིས་བྲིས་སོ། ང་ཚོ་ཨང་གསར་ཡོད། ད་ཁོ་རང་ཚོ་མར་ཕེབས་འགྲོ་མཁན་དེ་སུ་རེད། ད་ང་ཚོ་སྨོན་ལམ་མཐར་ཕྱིན་དང་ཁོ་རང་ཚོ་མར་ཕེབས་འགྲོ་བ་སོང་ཙང་ད་ཁོ་ཚོ་ཡར་ག་དུས་སླེབས་པ་ང་ཚོ་དཔེ་ཁ་རང་ད་ག་དུས་ཤོག་ལབ་ན་ཡོང་ཡས་ད་ག་ད་ཁྱེད་ཚོ་ཡོང་རོགས་བྱེད་ན་ལབ་པ་ད། ད་ཁོ་ཚོ་ཡོང་ད་ཁོ་ཚོ་ཡོང་ཁོ་ཚོ་མར་ག་ཅན་ཐོན་ཁོ་ཚོ་ཁོ་ཚོ་རྒྱ་མི་སོ་པ་རེད་ཞེས་ལབ་བཞག་རོགས་ད། རྒྱ་མི་སོ་པ་ཡིན་ན་ནང་ལོགས་ག་འདྲ་སེ་བསྡད་དགོས་རེད་དེ་བསམ་བློ་བཏང་དགོས་ར། མི་དེ་ཚོ་དཔེ་འཇོག་ད་ཚ་བོ་ཞེ་པོ་རེད་ད། སྐྱོན་དེ་ཁོ་མི་དེ་ལ་ཁྱེད་རང་རྒྱ་མི་སོ་པ་རེད་ལབ་ད་ཁྱོད་ཡར་ཡོང་ན་ང་ཚོ་ཡོང་གི་ཡིན་བྱས་པ་ད། ཁོ་རྒྱ་མི་སོ་པ་ལབ་ན་ཁོ་མར་ཐོན་གྱི་ར། ཁོ་རྒྱ་མི་སོ་པ་མིན་ན་རྒྱ་མི་སོ་པ་རེད་ལབ་ན་ཁོ་དེ་ནས་ག་པར་བསྡད་ཀྱི་རེད་སྙིང་རྗེ། མི་སུ་ཡིན་ན་བསྡད་ཀྱི་མ་རེད་བ། དེ་རིང་གི་སྨོན་ལམ་མཐར་ཕྱིན་ས་ཆ་ལ་མི་གཞན་པ་ཞིག་ཟླ་བ་ཕུན་སྐྱིད་འདྲ་བོ་ཞིག་ཤག་ཟླ་བ་ཚེ་རིང་འདྲ་བོ་ཞིག་དཔེར་ན་དོན་གྲུབ་བཀྲ་ཤིས་ཤིག་བཀྲ་ཤིས་དོན་གྲུབ་ཞིག་ད་དེ་ནས་ཀརྨ་དགེ་ལེགས་ལ་སོགས་པ། ཀརྨ་དགེ་ལེགས་དང་ཅོ་ནེ་ཚ་དོན་གྲུབ་བཀྲ་ཤིས་དང་ར་ཛ་བསོད་ནམས་ནོར་བུ་དང་ད་དེ་ནས་མ་པད་མ་མཚོ་དང་ད་དེ་ནས་མ་ཚེ་རིང་དབྱངས་ཅན་དང་དེ་ནས་མང་པོ་ཞིག་འདུག་ཚང་མ་བཞག་ད། སྨོན་ལམ་མཐར་ཕྱིན་ས་ཆ་ལ་ཁོང་ཚོ་ཅིག་བཞག་ད་དང་པོ་ཉིད་ལ་ས་ཆ་བརྗེ་པོ་བརྒྱབ་བྱས་ར། སྤྱི་འཐུས་ཚོགས་གཞོན་གྱི་གསར་འགོད་པ་ལབ་ད་རང་ས་ལ་མི་བཞག་ས་རང་ས་ལ་མི་བཞག་མི་ས་ལ་རང་བཞག་ལྟ་ད་ཟེར་གྱི་འདུག་འདི་ནང་བཞིན་བྱས་འདི་ས་ཆ་འདི་ལ་གཞན་པ་ཅིག་བཞག་ལྟ་ད། རོ། ས་ཆ་འདི་ལ་གཞན་པ་ཅིག་བཞག་ནས་ལྟ་ན་ག་རེ་ཡོང་ས་རེད་ར། སྔོན་མ་ང་ཚོ་ད་ལྟ་སྤེན་པ་ཚེ་རིང་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཚོགས་གཙོ་ཡིན་པའི་སྐབས་སུ་དེ་དུས་བསྟན་པ་ཡོན་ཏན་ལགས་ཀྱིས་ག་རེ་གསུངས་ལབ་ན་གྲོས་ཚོགས་ནང་ལ་མི་བསད་མཁན་ཡོད་པ་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་ཡོད་རེད་ད། སྤེན་པ་ཚེ་རིང་རེད་ལབ་ཡོད་མ་རེད་ད། གྲོས་ཚོགས་ནང་ལ་མི་བསད་མཁན་ཡོད་པ་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་ཡོད་རེད། དེ་བྱེད་དུས་ད་འདི་ང་ལ་ལབ་དགོས་པ་རེད་ལབ་བྱས་དེབ་སྟབས་ཚིག་གི་ནང་མར་ཐོན་ཕྱིན་པ་རེད། རྣམ་པ་ཚོ་དེ་ཚོ་ང་ཚོ་ཧ་གོ་དགོས་རེད་ད། ཆབ་སྲིད་ཀྱི་ནང་ལ་ལོ་རྒྱུས་ཆབ་སྲིད་ཀྱི་ནང་ལ་ཡང་ལོ་རྒྱུས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ད་འདས་པའི་ལོ་20་30་ནང་གི་ལོ་རྒྱུས་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་རེད། བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་ནང་ལ་ཟེར་གྱི་ཡོད་རེད་ར། བོད་ཀྱི་ཆབ་སྲིད་ནང་ཧ་མ་གོ། ད་དེ་ཚོ་སྤེན་པ་ཚེ་རིང་སྔོན་མ་ཁོ་རང་ཚོགས་གཙོ་ཡིན་པའི་སྐབས་སུ། ད་ལྟ་བཀུར་འོས་སྤྱི་འཐུས་བསྟན་པ་ཡོན་ཏན་ལགས་ཀྱིས་སྤེན་པ་ཚེ་རིང་མིང་བཏོན་ཡོད་མ་རེད་ད་ར། མིང་བཏོན་ཡོད་མ་རེད། གྲོས་ཚོགས་ནང་ལ་ཡོད་པ་ལབ་རེད་ད། སྤྱི་རྒྱུ་སྒེར་བདག་ད་ག་རེ་མི་གསོད་ཁྲག་མང་པོ་ཅིག་ཡོད་པ་ལབ་དུས་ག་ལ། མིང་མ་བཏོན་ན་དངོས་གནས་བྱས་ན་ལངས་དགོས་གལ་མི་འདུག་བ་ཡ། སོ་སོ་གནོང་རོགས་ཀྱིན་སྤེན་པ་ཚེ་ཐོན་ཕྱིན་པ་རེད། དྲང་པོ་ཞུས་པ་ཡིན་ན་རེད་བ། ད་ལྟ་རྫིག་པོ་ཞེ་པོ་བཤད་ཀྱི་འདུག་གྲོས་ཚོགས་ཁོ་ག་གཅིག་བྱས་གཉིས་བྱས་ལབ་ཀྱི་འདུག་ཡིན་ན་ཁོ་རང་ཚོགས་གཙོ་སྐབས་སུ་ཁོ་རང་མིང་མ་བཏོན་ན་ཁོ་རང་ཐོན་ཕྱིན་པ་རེད་ད། འོ་འདི་ཧ་གོ་གོ། རང་ས་ལ་མི་བཞག་མི་ས་ལ་རང་བཞག་འདི་ཟེར་གོ་ར། ད་གང་ལྟར་འདུག་བྱས་བྱས། གང་ལྟར་མ་ལྟར་ད་ལྟ་སྤྱི་འཐུས་རྣམ་པ་ཚོ་ཁོ་རང་ཚོའི་གི་ཡི་གེ་ནང་ལ་ནི་ངང་སྒུག་བྱེད་བཞིན་ཡོད་ཅེས་གསུངས་ཡོད་རེད། ད་གསལ་བསྒྲགས་ནང་ལ་ནི་གསར་འགོད་པ་རྩ་ལ་ནི་ང་ཚོ་གྲ་སྒྲིག་ཨང་གསར་ཡོད་ཅེས་གསུངས་ཡོད་རེད་ར། འོ་ད་འདི་གི་ད་བརྒྱུད་རིམ་གཅིག་རེད་ར། ད་འདི་བར་དུ་བརྒྱུད་རིམ་གཅིག་ཏུ་ཕྱིན་པ་རེད། ད་ཁ་སང་ག་རེ་ཕྱིན་པ་རེད་ལབ་ན་ད། མཐའ་མ་དེ་ལ་མར་སླེབས་ཡིན་དུས་ད་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱིས་ད་ག་རེ་ལབ་ལབ་པ་ན། ད་ཚར་བ་དེ་ཚར་ས་རེད། ད་ང་ཚོ་འདི་བར་གཙང་མ་བཟོས། ད་གཙང་མ་བཟོས་ཚར་ཡིན་གྱི་ར། ཕལ་ཆེར་བཟོས་ཚར་རྗེས་ད་གང་ཚེ་གཙང་མ་མ་ཆགས་ན་ནི་ཁོང་ཚོ་ཚོགས་ཀྱི་མེད་ལབ་པ་རེད། སྤྱི་འཐུས་16་གིས་གཙང་མ་མ་ཆགས་བར་དུ་ཚོགས་འདུ་ཚོགས་མ་ཚོགས་ཡོད་མ་རེད། ཚང་མ་ཤེས་པ་རེད། ད་སྤྱི་འཐུས་ཚོགས་དྲུང་ནི་ད་ག་ནས་ངང་སྒུག་བྱེད་བཞིན་ཡོད་ལབ་རེད། གྲ་སྒྲིག་ཨང་གསར་ཡོད་ལབ་རེད། ཚང་མ་ལབ་ཚར་ར། ད་ད་ག་ནང་བཞིན་ཡ་ནི་གཅིག་སྤེན་པ་ཚེ་རིང་གི་ངོས་ནས་ཡིན་པ་ཡིན་ནའི་ཁ་སང་ཨ་རི་དེ་བ་ལ་ཨ་རི་དེ་བ་གཅིག་སླེབས་བསྡད་པའི་སྐབས་སུ་ད་ག་རེ་ནི་ཤར་པ་དེ་གི་དྲི་བ་ཤར་པ་ཨ་ཅག་དེ་གི་དྲི་བ་དྲིས་དུས་སྐབས་སུ་ཡ་སྤེན་པ་ཚེ་རིང་གིས་ད་ག་རང་གསུངས་སོང་། ཨ་ནི་ང་ཕྱི་ལོགས་དེ་བ་འགྲོ་ནས་གྲོས་ཚོགས་ལ་བར་ཆད་ཤོར་བ་དེ་འདྲ་གང་ཡང་མེད། གྲོས་ཚོགས་ག་དུས་ཚོགས་ན་ང་ཚོ་གྲ་སྒྲིག་ཨང་གསར་ཡོད། སྤེན་པ་ཚེ་རིང་གིས་ཁ་སང་དེ་འདྲ་བྱས་ནིའུ་ཡོག་ལ་བཤད་སོང་བསམས། ད་ག་ནང་བཞིན་ཁ་སང་ཁེ་ཉིན་ང་དེ་བ་ཡང་མི་ནི་སོ་ཊ་ལ་སྤེན་པ་ཚེ་རིང་ད་ག་བཤད་འདུག་ད། སྤྱི་འཐུས་ཚོགས་དྲུང་ལས་ཁུངས་ད་ཕྱི་ཟླ་12ནང་ལ་ཚོགས་འདུ་སྤྱི་འཐུས་གྲོས་ཚོགས་དེ་འདྲ་ཚོགས་ཡ་རེད། ང་ཚོ་ཚང་མ་གྲ་སྒྲིག་ཨང་གསར་ཡོད་ཐག་བཅད་ཚར་བ་ཡིན་ཅེས་སྤེན་པ་ཚེ་རིང་ཁ་སང་དེ་འདྲས་ཅིག་བཤད་སོང་། སོང་ཙང་ད་དེ་ད་སྤྱི་འཐུས་གྲོས་ཚོགས་ཡི་ངོས་ནས་གྲོས་ཚོགས་མཇུག་སྐྱོང་ཕྱི་ཟླ་12ཀྱི་ཕྱི་ཚེས་25 26 27 29 29ལ་ཚོགས་འདུ་ཚོགས་ཀྱིན་གསལ་བསྒྲགས་བཏང་ཚར་རེད། ད་ཆབ་སྲིད་ད་འདི་ནས་མར་འགོ་ཚུགས་དགོས་ད། ད་ག་རེ་ཆགས་ལབ་པ་ཡིན་ན། དང་པོ་ཉིད་ལ་སྨོན་ལམ་མཐར་ཕྱིན་ལ་ཟླ་བ་ཕུན་སྐྱིད་ལགས་ཀྱིས་ད་མ་ཉེས་ཁ་གཡོགས་ཟེར་ན་གང་ལྟར་མ་ལྟར་མ་ཉེས་ཁ་གཡོགས་ཆེན་པོ་ཅིག་བྱས་པ་རེད་ལ། མ་ཉེས་ཁ་གཡོགས་ཆེན་པོ་ཅིག་བྱས་གྲོས་ཚོགས་ཚང་མ་གཏོར་རེད་ད། གཏོར་ལབ་ན་ད་གཏོར་རང་རེད་ད། དེ་གཏོར་ལངས་མ་གྲོས་ཚོགས་གཏོར་བ་རང་རེད་ད། གྲོས་ཚོགས་གཏོར་ནས་དེའི་བར་ལ་ཆབ་སྲིད་ཡོད་ཚད་འཁྲབ་རེད་ད། དེའི་བར་ལ་ག་རེ་བྱུང་ལབ་ན་ད་སྨོན་ལམ་མཐར་ཕྱིན་རྒྱ་མིས་བཟོས་པ་རེད་ལབ་ཡ་ལ་སོགས་པ་ད། ད་ཅིག་བོན་པོ་གི་ཆོས་བརྒྱུད་ཁོ་རང་སྡུག་ཅག་རེད་ལབ་ཡ་ལ་སོགས་པ་ད། ད་དེ་འདྲའི་གི་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་མང་པོ་འགྲོ། ད་དེའི་སྒང་ལ་ཅིག་ཁོ་རང་ཚོ་ཡ་ནི་མ་ཙག་སྒྲ་དེ་ཡ་ནི་མ་པར་ཡིན། ད་དེའི་དྲ་རྒྱ་ནང་ལ་ད་གདོང་པ་སྦས་ནས་གདོང་པ་སྦས་ནས་ཁ་བྱང་སྦས་ནས་ལས་ཀ་བྱེད་མཁན་ཁོ་རང་ཚོ་དར་ནག་ཚོགས་པ་ཚོ་ཡི་ཤི་མ་ཤི་བཀྲམ་ཡོད། རྣམ་པ་ཚོ་དྲ་རྒྱ་ནང་གཟིགས་དང་རེད་བ། སྨོན་ལམ་མཐར་ཕྱིན་གྱི་སྐུ་པར་སྒང་ལ་འདྲ་མི་འདྲ་བྲིས་ཡོད་རེད། ད་ག་ནང་བཞིན་སྨོན་ལམ་མཐར་ཕྱིན་མཉམ་དུ་ལ་འཇུ་ཆེན་དཀོན་མཆོག་ལགས་ཀྱི་སྐུ་པར་པར་འདི་མཉམ་དུ་ལ་སྦྱར་བྱས་ཆ་ཚང་བྲིས་བྱས་ད་གང་ལྟར་མ་ལྟར་འདྲ་མི་འདྲ་བྲིས་ཡོད་རེད། ད་ཚང་ཚང་མ་ང་ལ་ཡོད་རེད་བ། མཚམས་མཚམས་ང་ཚོ་ལྟ་མ་ལོག་པ་དེ་འདྲ་པར་ཞེ་དྲག་ཚ་བོ་དེ་འདྲ་བཟོས་ཡོད་རེད། ད་གང་ལྟར་ངས་ཁ་སང་ཉི་མ་གོང་དུ་ཞུས་པ་ཡིན། བོན་པོ་ཆོས་བརྒྱུད་ལ་ཡིན་ནའི་དཔེ་མི་སྲིད་སྡུག་ཅག་དེ་འདྲ་བཤད་ཡོད་རེད་བ། ང་རང་ཚོ་བོད་གངས་ཅན་ཆོས་བརྒྱུད་ཚང་མ་ད་ག་རེ་ཅིག་ཉམས་མྱོང་ཅན་གྱི་རྣལ་འབྱོར་བའི་ལྕེ་ནག་དགོངས་པ་ཆེད་དུ་བབས་གསུངས་པ་ནང་བཞིན་རེད། ནམ་རྒྱུན་དེ་འདྲ་བཤད་ཀྱི་ཡོད་རེད་ད་རེད་བ། ཡིན་པ་ནི་མ་ཐང་ལ་མ་བབས་བྱས་མང་ཚོགས་ནང་ལ་ཡང་དེ་འདྲའི་ཞེ་པོ་ཅིག་དཀྲུག་བསྡད་མཁན་དེ་འདྲ་འདུག་ཨ། འོ་དེ་འདྲ་ཡོད་ཚད་དཀྲུག་རེད་ད། ཨ་ནི་སྤེན་པ་ཚེ་རིང་ཨ་རི་དུ་བ་འགྲོ་དུས་ག་ལ་ཡིན་ནའི་དཔེར་ན་སྨོན་ལམ་མཐར་ཕྱིན་ཁོ་རང་གི་ཕ་ཡུལ་གཅིག་པ་ད་དེ་ཚོ་གི་ཕ་ཡུལ་གཅིག་པ་རེད། སྨོན་ལམ་མཐར་ཕྱིན་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་དུས་ཁོ་རང་ཚོ་གིས་ད་དཀའ་ལས་བརྒྱབ་བྱས་གང་ལྟར་ཅིག་སྤྱི་ཚོགས་དྲ་རྒྱ་ནང་ཚོགས་པ་དེ་འདྲ་བཙུགས། ཁོ་རང་ཚོའི་སྙན་ཞུ་འདི་ཡར་ཕུལ་མར་ཕུལ་བྱས་ཡོད་རེད། ད་ད་ག་ནས་སྤེན་པ་ཚེ་རིང་ཨ་རི་སླེབས་དུས་སྤེན་པ་ཚེ་རིང་ནིའུ་ཡོག་སླེབས་དུས་ག་ལ་ཐུག་གི་འབད་བརྩོན་བྱས། ཐུག་གི་གོ་སྐབས་སྤྲད་ཡོད་མ་རེད། ཨ་ནི་ད་མང་པོ་ཅིག་གོ་སྐབས་སྤྲད་ཡོད་མ་རེད། ད་གང་ལྟར་མ་ཐ་མ་ཐ་མ་དེ་སྤེན་པ་ཚེ་རིང་ཐུག་བྱས་སྤེན་པ་ཚེ་རིང་ལ་སྙན་ཞུ་ཕུལ་ཡ་རག་ཡ། སྤྱི་འཐུས་ཚོགས་གཙོ་ལ་སྙན་ཞུ་ཕུལ་ཡོད་རེད། རྒྱ་རི་སྒྲོལ་མ་ལ་སྙན་ཞུ་ཕུལ་ཡོད་རེད། ད་སྙན་ཞུ་མང་པོ་ཞེ་པོ་ཅིག་ཕུལ་ཡོད་རེད། ད་གང་ལྟར་གཙང་མ་བཟོ་རོགས་བྱེད་རོགས་ལབ་བྱས་རོ། ཨ་ནི་ད་ལྟ་སྨོན་ལམ་མཐར་ཕྱིན་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཅིག་རྒྱ་གར་ལ་འགྲོ་མཁན་ངང་ངང་ཤུགས་ཤུགས་ཀྱིས་མང་པོ་བྱུང་ཡོད་རེད་ད། དེ་ཚང་མ་ཡིན་ན་ཁོང་ཚོས་བཀག་བྱས་གང་ལྟར་ཁྱོན་ནས་མ་འགྲོ་ཡག་པོ་ཡོད་མ་རེད། ཁ་སང་ར་སྤོ་ལགས་རྨོ་ལགས་མང་པོ་ཆགས་པ་ཅིག་རྡ་རམ་ས་ལ་འགྲོ་ཟིང་ལངས་བྱས་གང་ལྟར་མ་ལྟར་རོ། ཁོ་རང་ཚོ་པེ་ཤག་དེ་འཕྲོ་བརླག་པུས་མོ་ན་བ་རྐང་པ་ན་བ་འཕྲོ་བརླག་རོ། སྤྱི་ཚོགས་ནང་ལ་ཁོ་རང་ཚོ་ཡིན་པ་ཡིན་ན་འགོ་ཁྲིད་མཁན་ཚོ་ཡིན་ན་སྤྱི་ཚོགས་ཚོགས་གཞོན་གྱི་རྫུན་རྐུབ་པུ་ར་ལྟོས་སོ། ང་ཚོ་རྫུན་རྐུབ་ཆ་ཚང་ལྟོས་སོ། ད་གང་ལྟར་ཟིང་ཆ་ཤི་མ་ཤི་བསླངས། མང་ཚོགས་ནག་པོ་ཞལ་འདེབས་ཚད་ལས་བརྒལ་བ་ཡར་བསྡུས། རྩིས་ཁྲ་ད་ལྟ་མཐོང་ཡ་མི་འདུག་ར། ཡོད་ཡ་ལ་པེ་ཤག་ཞེ་པོ་ཅིག་ད་དུང་ལྷག་ཡོད་ཟེར་གྱི་ད་ཡོད་ཀྱི་རེད་ཧ་མ་གོ་ར། གང་ཅི་འདི་ཚང་མ་བྱུང་རེད། ད་འདི་བྱུང་འབྲས་བུ་མེད་པ་མཐོང་བ་སོང་ཙང་ད། ད་སྨོན་ལམ་མཐར་ཕྱིན་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་ཡུ་རོབ་ནས་རེད། ཨ་རི་ནས་རེད། རྒྱ་གར་རེད། བལ་ཡུལ་མང་པོ་ཞེ་པོ་ཅིག་རྡ་རམ་ས་ལ་ལ་འགྲོ་གི་ཡིན་ཟེར། ད་དེ་འདྲ་མང་པོ་བྱུང་བ་རེད། དེ་ཚོ་ཚང་མ་ད་མ་འགྲོ་རོགས་བྱེད་ཟེར་ནས་གང་ལྟར་ཁོ་རང་ཚོ་འགན་འཁྱེར་མཁན་ཚོ་བཀག་བྱས་གང་ལྟར་བཟང་སྤྱོད་རང་གི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ད་ལྟ་སྐུ་འཚོ་ཞིང་བཞུགས་པའི་སྐབས་སུ་ང་ཚོས་འདྲ་མི་འདྲ་དེ་འདྲ་ང་རང་ཚོ་ལ་བདེན་པ་ང་རང་ཚོ་ལ་ཡོད་པ་ཡིན་ན་ཡང་དེ་བྱེད་དེ་འདྲ་བྱེད་པ་ཡིན་ན་ངོ་རྒོལ་སྐད་འབོད་རྒྱབ་པ་ཡིན་ན་མིག་ལ་མ་མཛེས་པ་ཡོད་པ་དང་བཙན་བྱོལ་སྤྱི་ཚོགས་ཀྱི་ལོ་རྒྱུས་ནང་ལ་ནི་ཡག་པོ་མེད་པ་དང་དེ་ཚོ་ཡ་རབས་བཟང་སྤྱོད་དང་མ་མཐུན་མང་པོ་ཅིག་བརྩིས་བྱས་ད་ཚང་མ་བཀག་ལ་གང་ལྟར་མ་ལྟར་སྙན་ཞུ་རང་བརྒྱབ་ནས་བསྡད་ཡོད་རེད་མ་གཏོགས་གཞན་མ་དངོས་གནས་བྱས་ན་ཁ་ལ་ཟླ་བ་ཕུན་སྐྱིད་ཀྱི་ནང་ལ་འགྲོ་ན་འགྲིག་གོ་རེད་ལ། བདེ་སྲུང་བཀའ་བློན་མགོ་ལ་ད་ག་འགྲོ་འགྲོ་ཡོད་ར། སྐད་འབོད་རྒྱག་ག་ཡིན་ན་རྩ་བ་ཉིད་ཕྱིན་ཡོད་མ་རེད། ད་ཚང་མ་བཀག་རེད། ད་གང་ལྟར་མ་ལྟར། ཟླ་བ་ཕུན་སྐྱིད་འདྲ་བོ་ཆ་མཚོན་པ་ཡིན་ན་འདིའི་བར་ལ་རྒྱ་གར་ཉེན་རྟོག་ལས་ཁུངས་ལ་ཡ་བཅར་བྱས་ཁོང་ཚོས་ངའི་སྲོག་ལ་ཉེན་ཁ་འདུག་དེ་འདྲའི་གི་སྙན་སེང་དེ་འདྲ་ཞུས་ཡོད་རེད། ད་གང་ལྟར་དངོས་གནས་བྱས་པ་ཡིན་ན་ཡན་ལག་བཙུགས་མཁན་ཟླ་བ་ཕུན་སྐྱིད་ཁོ་རང་ལ། ཁོ་རང་གི་མི་གཅིག་ལ་ཡན་ལག་བཙུགས། ད་མི་ཕར་ཕྱོགས་དེ་ཡིས་ད་ཟླ་བ་ཕུན་སྐྱིད་ལ་ཡི་གེ་བཏང་བྱས་ཁྱེད་རང་གིས་དེ་འདྲ་དེ་འདྲ་བཙུགས་ཤག་ང་ཚོ་ལ་དཔང་རྟགས་འཁྱེར་རོགས་བྱེད་ཟེར་དུས་དངོས་གནས་བྱས་ན་ད་ཡང་ན་དཔང་རྟགས་དེ་ཡང་མེད་ན་ནོར་སོང་དགོངས་དག་ཞུས་དེ་དུས་འགྲོ་སྟངས་བྱེད་ར། ཡིན་ན་དེ་མིན་པའི་ཚབ་ལ་ད་ད་དུང་རྒྱ་གར་ཉེན་རྟོག་ལ་ཡར་འགྲོ་བྱས་ཁོ་ཚོ་ང་ཟེར་ག་ལ་ཡོད། ད་གང་ལྟར་མ་ལྟར་ངའི་སྲོག་ལ་ཉེན་ཁ་དེ་འདྲའི་གནས་ཚུལ་དེ་འདྲ་བྱུང་བས་ད་དེ་གི་ཆེད་ཡིན་དུས་ད་ཟླ་བ་ཕུན་སྐྱིད་ཀྱི་མིའི་གཤིས་ཀ་རེད། ད་ག་འདྲ་ཡིན་མིན་རྣམ་པ་ཚོ་ད་ཕལ་ཆེར་ཕལ་ཆེར་གསལ་བོ་མཁྱེན་གྱི་རེད་བསམ་གྱི་འདུག་ར། གནས་ཚུལ་དེ་འདྲ་བྱུང་ཡོད། ད་གང་ལྟར་འདི་བར་ལ་ར། ད་ཁ་སང་ད་སྤྱི་འཐུས་གྲོས་ཚོགས་མུ་མཐུད་ཚོགས་ཀྱི་ཡིན་ཟེར་ལབ་ཡ་ཚོགས་ཀྱི་ཡིན་ལབ་དུས་ད་སྤྱི་ཚོགས་ནང་ད་དར་ནག་ཚོགས་པའི་གི་ག་རེ་བྱེད་དགོས་ལབ་པ་ཡིན་ན། ད་སྤྱི་འཐུས་གྲོས་ཚོགས་མུ་མཐུད་ནས་ཚོགས་ན་འགྲིག་གི་མ་རེད། སྨོན་ལམ་མཐར་ཕྱིན་གཙང་མ་བཟོ་ཡའི་ཆེད་དུ་གྲོས་ཚོགས་ཚོགས་དགོས་འདུག་ཟེར་ཡ་ལ་སོགས་པ་ད་ད་འགྲོ་སོང་འཕྲོ་བརླག་རེད་ལབ་ཡ་ལ་སོགས་པ་ད་ན་མང་པོ་ཞེ་པོ་ཅིག་ལབ་ཀྱི་ཡོད་རེད། རྣམ་པ་ཚོ་མཁྱེན་གྱི་འདུག་ད་དེ་ཚོ་སྐད་ཆ་ཚོ་གཞི་རྟེན་ག་ཚོད་ཡོད་མེད་ད་དེ་ང་ཚོ་ད་ང་ཚོ་རེ་རེ་བྱས་ནས་ང་ཚོ་འགྲེལ་བཤད་ཞིག་རྒྱབ། དང་པོ་ཉིད་ལ་ག་རེ་ལབ་པ་ཟེར་ན་གྲོས་ཚོགས་ཚོགས་སྨོན་ལམ་མཐར་ཕྱིན་ད་ཉི་མ་ད་ཉི་མ་ལྔ་དེ་དཔེ་བཞག་ཉི་མ་ལྔ་ཚོགས་པ་ཡིན་ན་དེ་འགྲོ་སོང་འཕྲོ་བརླག་རེད་ལབ་པ་རེད། གཅིག་རེད། ད་དེ་འགྲོ་སོང་འཕྲོ་བརླག་ཡིན་པ་ཡིན་ན་ར་གལ་སྲིད་ཡིན་པ་ཡིན་ན། དར་ནག་ཚོགས་པ་ཁོ་རང་ཚོ་ཉི་མ་ག་ལ་དང་གྲོས་ཚོགས་འཕར་མ་ཚོགས་དགོས་ཡོད་ཟེར་ཞིག་འདི་འཕར་མ་འགྲོ་སོང་དེ་སུས་སྤྲད་དགོས་རེད། དེ་བསམ་བློ་ཞིག་བཏང་དགོས་ར། གྲོས་ཚོགས་འཕར་མ་ཚོགས་དགོས་ཡོད་དར་ནག་ཚོགས་པ་སྐད་ག་ཚོད་བརྒྱབ་སོང་ར། ཁྲིམས་བཤེར་དེ་ད་ཁྲིམས་ཞིབ་པ་ཙ་ར་པ་ར་དེ་འདྲ་བཤད་བྱས་གྲོས་ཚོགས་འཕར་མ་ཚོགས་དགོས་ཡིན་སྐད་ག་ཚོད་བརྒྱབ། དེ་གཅིག་འཕྲོ་བརླག་གཅིག་རེད། དེ་ཡང་མ་བྱས་ཁོ་རང་ཚོ་རྡ་རམ་ས་ལ་ལ་གཅིག་འགྲོ་སོང་། རྡ་རམ་ས་ལ་འགྲོ་ཉི་མ་ག་ཚོད་ཅིག་ཕེབས། རྡ་རམ་ས་ལ་སྐྱིད་པོའི་རྐྱེན་དེ་ས་སྤོ་མོ་འདི་འགྲོ་སོང་དེ་འཕྲོ་བརླག་རེད་མ་རེད། འགྲོ་སོང་དེ་འཕྲོ་བརླག་མ་ཡིན་ན་འགྲོ་སོང་དེ་ཁྱེད་རང་ཚོ་རྡ་རམ་ས་ལ་ཕྱིན་པའི་འབྲས་བུ་ག་རེ་ཐོན་སོང་། དང་པོ་འདི་ལ་དེ་ལ། སྤོ་ལགས་རྨོ་ལགས་ག་ཚོད་ན་སོང་། སྐེད་པ་ན། པུས་མོ་ན། གྲོད་ཁོག་ན། བདེ་ལེགས་སྨན་ཁང་ལ་ཉལ་ཁྲི་སྒང་ལ་བཞུགས་དགོས་ཉལ་དགོས་བྱུང་། ད་སྨན་གསོལ་སྨན་དེ་ཡིན་པ་བྱས་ཤིག་ག་ཚོད་བྱུང་སོང་། དེ་ཚང་མ་འགྲོ་སོང་འཕྲོ་བརླག་རེད་མ་རེད། འདི་ད་ང་ཚོ་དྲི་བ་ཡིན་ར། ཁྱེད་རང་ཚོ་གྲུབ་འབྲས་ག་རེ་ཐོན་སོང་། ཁྱེད་རང་ཚོ་གྲུབ་འབྲས་ནི་སྣ་གཅིག་ཐོན་མ་སོང་། དྲང་པོ་ཤོད་པ་ཡིན་ན། འགྲོ་སོང་གལ་སྲིད་འགྲོ་སོང་འཕྲོ་བརླག་བརྩི་གི་ན་དེ་ཚོ་འགྲོ་སོང་འཕྲོ་བརླག་རེད་མ་རེད། དྲི་བ་འདི་རེད། དེ་ག་ནང་བཞིན་གྲོས་ཚོགས་འཕར་མ་ཚོགས་དགོས་ཡོད་ལབ་ས། གྲོས་ཚོགས་འཕར་མ་ཚོགས་ད་དེ་ལ་འགྲོ་སོང་འཕྲོ་བརླག་རེད་མ་རེད། དེ་ཚོ་བསམ་བློ་ཞིག་བཏང་དགོས་ར། དེ་ཚོ་ཚང་མ་བསམ་བཏང་དགོས། གྲོས་ཚོགས་ཉི་མ་ལྔ་ཚོགས་ཡ་དེ་འགྲོ་སོང་འཕྲོ་བརླག་རེད་ཟེར་སྐད་ཆ་ཞིག་ཐོག་འདི་སྐད་ཆ་དེ་ལ་གཞི་རྩ་ཡོད་མ་རེད། སྐད་ཆ་ཁོ་རང་གཞི་རྩ་མེད་པ་དེ་ཁོ་རང་རང་སེམས་ང་ཆེན་དགའ་བ་ཟེར་རང་གིས་རང་ལ་ཞུས་པ་འདྲ་བོ་ཆགས་ཀྱི་ཡོད། ད་གང་ལྟར་རེད་བ། ངས་ང་ཡི་མ་མོ་གཤམ་ཡིན་ཟེར་ཚིག་དེ་གཅིག་པ་ར། མོ་གཤམ་ཡིན་ན་མ་མ་ཡིན་པས་ཁྱབ་ར། མ་ཡིན་ན་མོ་གཤམ་མ་ཡིན་པས་ཁྱབ་ར། མ་ཡིན་མཁན་མོ་གཤམ་ཡིན་མཁན་ཡོད་མ་རེད་བ། འོན་འདི་གི་སྐད་ཆ་དེ་གི་དེ་འགྲོ་སོང་འཕྲོ་བརླག་ཟེར། ད་གཉིས་དེ་སྨོན་ལམ་ཚོགས་ཆེན་གཙང་མ་བཟོས་ཤིག་ཚོགས་ཀྱི་ཟེར། དེ་སྨོན་ལམ་ཚོགས་ཆེན་གཙང་མ་བཟོས་ཤིག་ཚོགས་ཀྱི་ཡོད་མ་རེད། དེ་གྲོས་ཚོགས་གཙང་མ་བཟོས་ཤིག་ཚོགས་དགོས་རེད། གཅིག་ནི་གྲོས་ཚོགས་གཙང་མ་བཟོས་ཤིག་གཉིས་ནི་གཙོ་བོ་བཀའ་ཤག་གི་ད་ལྟ་སྤྱི་ཟླ་9་པའི་རྩིས་ཁྲ་མཇུག་སྐྱོང་བྱས་ལྷག་བསྡད་ཡོད་རེད། དེའི་ཆེད་དུ་ཚོགས་དགོས་རེད། ར། རྩིས་ཁྲ་མཇུག་སྐྱོང་བྱེད་དགོས། རྩིས་ཁྲ་མཇུག་སྐྱོང་མ་བྱས་པ་ཡིན་ན་པེ་ཤག་དེ་ཚོ་སུས་ཟ་སུས་ཧ་གོ་རེད། ར། དེ་པེ་ཤག་དེ་ནི་དར་ནག་གི་པེ་ཤག་མ་རེད། དེ་པེ་ཤག་དེ་ནི་བོད་མི་ས་ཡ་6་གི་མིང་ལ། བོད་མི་ས་ཡ་6་གི་མིང་ལ་བརྟེན་ནས་བྱུང་བཞིན་པའི་དངུལ་ཅིག་རེད། ང་ཚོའི་ལག་པ་ལ་བརྟེན་ནས་བྱུང་བའི་དངུལ་ཡང་མ་རེད། ང་ཚོའི་ལག་པ་ལ་བརྟེན་ནས་དངུལ་དེ་5་མ་ཞོ་མ་རེད། དཔྱ་ཁྲལ་ལ་བརྟེན་དངུལ་དེ་མ་གཞི་ང་ཚོ་གའི་འདྲེས་གའི་མེད་བ། ཡིན་ན་པེ་ཤག་དེ་ག་རེ་ཆགས་ཀྱི་ཡོད་ལབ་ན་བོད་མི་ས་ཡ་6་གི་མིང་ལ་བརྟེན་ནས་བྱུང་བའི་དངུལ་དེ་རེད། བོད་མི་ས་ཡ་6་གི་མིང་ལ་བརྟེན་ནས་བྱུང་བའི་དངུལ་དེ་བོད་མི་ས་ཡ་6་ལ་བརྟེན་ནས་བྱུང་བའི་དངུལ་ཆགས་བསྡད་ཀྱི་ཡོད་རེད། གང་ལྟར་མ་ལྟར་བོད་མི་ས་ཡ་6་གི་མིང་ཅིག་ཁྱེད་ཀྱིས་ཞལ་འདེབས་རོ། ད་ཞལ་འདེབས་ཡིན་ན་ག་རེ་སློང་མོ་རྒྱབ་བཞག་པ་ད་དེ་འདྲའི་གི་དངུལ་ཆགས་ཡོད་དུས་དེའི་རྩིས་ཁྲ་དེ་སྤྱི་ཟླ་9་པའི་གྲོས་ཚོགས་དེ་མཇུག་སྐྱོང་མ་བྱས་པ་ཡིན་དུས་རྩིས་དེ་རྒྱག་དགོས་རེད་བ། ཐར་ས་མེད་བ། རེད་བ། ཨ་ནི་བཀའ་ཤག་འདྲ་བོ་ཆ་མཚོན་པ་ཡིན་ན་བཀའ་ཤག་ལ་དཀའ་ལས་མེད་ལབ་ཀྱི་འདུག་བ། དངོས་གནས་བྱས་ན་དཀའ་ལས་ཁག་མཁན་དེ་བཀའ་ཤག་ར། སྤེན་པ་ཚེ་རིང་གི་བཀའ་ཤག་དཀའ་ལས་ཁག་ག་ས་བཀའ་ཤག་སྙིང་རྗེ། ད་ཁོ་རང་ཚོ་ཉི་མ་སྤྱི་ཟླ་9་པ་བར་དུ་རྩིས་ཁྲ་ཚང་མ་གྲ་སྒྲིག་ཞུ་དགོས། ཚང་མ་གྲ་སྒྲིག་བྱེད་དགོས་ར། གྲ་སྒྲིག་བྱེད་དགོས། དུས་ཚོད་བཏང་དགོས་ར། བཏང་ཚར་ཡིན་པ་ཡིན་ནའི་ད་ཕ་གི་དེ་འཕྲོ་བརླག་འགྲོ་བྱས་ད་ད་ལྟ་འགོ་ནས་ཚོགས་ཡིན་ཟེར་དུས་དཀའ་ལས་དངོས་གནས་ཁག་མཁན་དེ་སུ་ལབ་ན་བཀའ་ཤག་ཆགས་དགོས་རེད། ན་བཀའ་ཤག་དཀའ་ལས་མི་འདུག་ཟེར་དགོས་རེད། སྤེན་པ་ཚེ་རིང་གྲ་སྒྲིག་ཨང་གསར་ཡོད་གསུང་གི་འདུག་ཁ་སང་མི་ནི་སོ་ཊ་ལ་ཡང་ཚོགས་འདུ་ཚོགས་ཀྱི་ཡིན་ལབ་ཀྱི་འདུག་ཁ་སང་ཉིན་མོ་ཨ་རི་སླེབས་དུས་ཚོགས་འདུ་ཚོགས་ཀྱི་ཡིན་ཟེར་གྱི་འདུག་ཨ་ནི་བཀའ་ཤག་ལ་དཀའ་ལས་མེད་ན་ཁྱེད་ཚོ་ལ་དཀའ་ལས་ག་ཅན་ཁག་དགོས་རེད། རེད་བ། ང་ཚོ་བོད་པའི་གཏམ་དཔེ་ལ་ད་ཁྱི་ལ་ཁྱད་པར་མེད་ན་ཁྱི་སྒོ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ཞིག་འདུག་རེད་བ། འདི་ཚོ་ང་ཚོ་བསམ་བློ་བཏང་དགོས་རེད་བ། རེད་བ། དཀའ་ལས་ངོ་མ་ཁག་མཁན་དེ་བཀའ་ཤག་རེད། བཀའ་ཤག་ལ་དཀའ་ལས་མི་འདུག་ཟེར་བ་དེ་མིན་ན་དར་ནག་ཚོགས་པ་བའི་དྲ་རྒྱ་ནང་ལ་མིང་པའི་མགོ་མེད་རྒྱུ་དེ་ཚོ་དཀའ་ལས་ག་ཅན་ཁག་དགོས་རེད། རེད་བ། འདི་ཚོ་བསམ་བློ་བཏང་ཡ་བྱེད་རོགས། བཀའ་ཤག་ལ་དཀའ་ལས་མེད། རྩིས་རྒྱག་ཆོག་ཆོག་ཡོད་ལབ་འོ། ད་བཀའ་ཤག་ལ་དངོས་གནས་རྩིས་ཁྲ་གཙང་མ་མེད་དེ་འདྲའི་སེམས་ཁྲལ་ཡིན་ན་ཨོ་ཁེ། ད་ང་ཚོ་ད་ལྟ་གྲ་སྒྲིག་ཚར་མ་སོང་ལབ་ན་ཁ་སང་སྔོན་མ་གྲ་སྒྲིག་ཅིག་བྱས་བྱུང་མ་ཚད་དེའི་རྗེས་ལ་རྩིས་ཁྲ་མང་པོ་ཡོད་ན་གནས་ཚུལ་ཁག་བཀའ་ཤག་ལ་དཀའ་ལས་མི་འདུག་སྤྱི་འཐུས་གྲོས་ཚོགས་ལ་དཀའ་ལས་མི་འདུག་རྡ་རམ་ས་ལ་གནམ་གཤིས་ནི་ཡག་ཐག་ཆོད་འདུག་ཀོ་རོ་ན་ན་ཚ་ནི་ད་མེད་དེ། ད་སྔ་མ་དེ་ཚོ་ལ་ན་ཚ་ཡོད་ན་ཡང་ཨུ་ཚུགས་རྒྱག་ནས་ཚོགས་བཅུག་སོང་བ། ཁྲིམས་ཞིབ་པ་དེ་དུས་ཁྲིམས་ཞིབ་པ་དེ་ཚོ་ཡིན། དེ་ཚོ་དངོས་གནས་བསམ་བློ་བཏང་དུས་བསམ་བློ་གོ་ཚོད་མི་འདུག་དངོས་སུ་ག་རེ་ཚོགས་དགོས་ཟེར་ན། སྤྱི་ཟླ་9་པའི་གི་ལས་རིམ་དེ་མཇུག་སྐྱོང་བྱེད་དགོས། རྩིས་ཁྲ་གཙང་མ་བཟོ་དགོས། སྤྱི་ཟླ་3་པ་ནང་ལ་མ་བ་ཇེཊ་སྔོན་རྩིས་ཞུས་བཞག་ཡོད་ཞོར་རྩིས་ཞུས་བཞག་ཡོད་ཅིག་དེ་འདི་བཏང་ཡོད་འདི་བཏང་ཡོད་ཟེར་ལབ་ག་སླེབས་དགོས་རེད། ད་སྤྱི་ཟླ་ད་ལྟ་གྲོས་ཚོགས་ཚོགས་ཡས་དེ་རེད། དོན་དག་རྡོག་རྡོག་བཤད་པ་ད་ལྟ་གྲོས་ཚོགས་ཚོགས་ཡས་དེ་ག་རེ་རེད་ལབ་ན་མང་ཚོགས་ལ་ལན་འདེབས་ཀྱི་དུས་ཚོད་ཅིག་རེད། རེད་བ། དེ་ལྟར་དྲི་བ་མང་པོ་ཡོད་རེད། སྤྱི་འཐུས་ཚོ་སྤྱི་འཐུས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་སྒེར་གྱི་ཅིག་དྲི་བ་མང་པོ་ཡོད། ད་ཡོད་ཆོག་གི་རེད་བ། ཟླ་བ་དྲུག་དྲུག་ནང་གནས་ཚུལ་མང་པོ་ཡོང་གི་ཡོད་རེད་བ། ང་ཚོ་སྤྱི་ཚོགས་འདྲ་བ་ན་ལོ་གཅིག་ལ་གྲོས་ཚོགས་གཉིས་མ་ཚོགས་ཡ་མེད་བ། གཉིས་དེ་ཉི་མ་10་12་མ་ཚོགས་ཀྱི་ཡོད་རེད། མེད་ཞེ་པོ་ཁྱད་མ་རེད་བ། ལོ་གཅིག་ཞག་མ་360་ནང་ལ་ཉི་མ་20་མ་ཚོགས་འདུ་ཚོགས་ཀྱི་ཡོད་མ་བསམ་སྟངས་རྣམ་པ་ཚོ། ད་དེ་ཞེ་པོ་ཧང་སང་འདུག་ད་ལྟ་དེ་ཚོགས་བཅུག་མེད་ཟེར་གྱི་འདུག་ད་གཅིག་གཉིས་ནས་ད་སྐད་ཆ་ག་རེ་བཤད་དགོས་ལབ་པ་ནི་ད་ལྟའི་ཉི་མ་ལྔ་དེ་སྤྱི་ཟླ་3་པ་ནང་ཚོགས་ལབ་དགོས་རེད། རྣམ་པ་ཚོ་ང་ཚོ་བསམ་བློ་ཞིག་བཏང་དང་། ད་ལྟ་ཉི་མ་ལྔ་དེ་སྤྱི་ཟླ་3་པ་ནང་ཚོགས་པ་ཡིན་ན་ཉི་མ་ལྔ་གི་འགྲོ་སོང་དེ་རང་འཇགས་བསྡད་དགོས་རེད། ད་ལྟ་ད་ཉི་མ་ཉི་མ་ཁ་ལག་དང་མགྲོན་ཁང་དང་འདི་གླ་ཆ་ཤོར་འདི་རང་འཇགས་རེད། ད་རང་འཇགས་སྤྱི་ཟླ་3་པ་ནང་ཚོགས་པ་ཡིན་ན་ཉི་མ་ལྔ་ལ་མགྲོན་ཁང་རང་འཇགས་སྤྲད་དགོས་རེད། སྤྱི་ཟླ་3་པ་ནང་ལ་ཉི་མ་ཉུང་བཏང་ཡ་འདི་ནས་གལ་ཡོད་མ། སྤྱི་ཟླ་3་པ་ཁོ་རང་གི་གྲོས་ཚོགས་ཅིག་ཚོགས་འདུ་ཅིག་ཡོད་པ་རེད། དེའི་སྒང་ལ་ད་ལྟའི་ཉི་མ་ལྔ་དེ་ཕར་བརྒྱབ་པ་ཡིན་ན་ཉི་མ་ལྔ་འགྲོ་སོང་རང་འཇགས་རེད། ད་ནི་འགྲོ་སོང་ག་རེ་འགྲོ་དགོས་ལབ་ན་གནམ་གྲུ་གི་ད་ལྟ་པེ་ཤག་ཅིག་འགྲོ་དགོས་རེད་ད། ད་ནི་གནམ་གྲུ་ཕར་ཚུར་འགྲོ་བ་དེ་ཡི་པེ་ཤག་དེ་རྩིས་རྒྱག་ན་ག་ཚོད་ཆགས་ན་འབུམ་5་ནས་6། འབུམ་5་6་ལྷག་མ་ཞིག་འགྲོ་གི་ཡོད་མ་རེད། དེ་བསམ་བཏང་བ་ང་ཚོ་ར། ད་ཁྱེད་རང་ཚོ་དར་ནག་ཚོགས་པ་ཚོ་འབུམ་5་6་ལ་སྐད་རྒྱག་དགོས་རེད། འབུམ་5་6་ལ་ད་འགྲོ་སོང་ཐེབས་པ་ལབ་ཀྱི་ཡོད་ན། གྲོས་ཚོགས་འཕར་མ་སོང་ན་འགྲོ་སོང་ག་ཚོད་འགྲོ་དགོས་རེད། འབུམ་20་30་འགྲོ་དགོས་རེད་བ། དེ་བསམ་བཏང་དགོས་ར་ང་ཚོ། དེ་འདྲ་བྱས་ཡོད་དུས་ང་ཚོ་ཅིག་ འགྲོ་སོང་ཐེབས་པ་རེད་ཟེར་ལ་སོགས་པ་དང་སྨོན་ལམ་ཐམས་ཅད་གཙང་མ་བཟོས་ཚོགས་དགོས་ཟེར་སྐད་ཆ་དེ་ཚོ་ཚང་མ་ག་རེ་རེད་ཆགས་པ་ཡིན། ག་རེ་རེད་ལབ་པ་ཡིན་ན། མ་ཤེས་པའི་སྐད་ཆ། དངོས་པོའི་གནས་ཚུལ་མ་ཤེས་པའི་སྐད་ཆ། ཕྱོགས་ཞེན་གྱི་སྐད་ཆ་རེད་བ། མང་གཙོའི་གི་ལམ་ལུགས་ངོ་ཧ་མ་གོ་བའི་སྐད་ཆ། གྲོས་ཚོགས་གཏོར་བཤིག་གི་སྐད་ཆ། ད་དུང་མ་ཐུག་ན་ཁམས་པ་ལ་སྡང་ཟུག་གི་སྐད་ཆ་རེད། དྲང་པོ་ཞུ་བ་ཡིན་ན་ཁམས་པ་ལ་སྡང་ཟུག་བོན་པོ་ལ་སྡང་ཟུག་སྐད་ཆ་དེ་ཚང་མ། རྒྱ་མི་ལ་དགོས་པའི་སྐད་ཆ་རང་ཆགས་ཀྱི་རེད། གང་ལྟར་མ་ལྟར་འདི་རེད། རེད་བ། ད་དུང་མ་ཆེ་བ་ནི་ད་སྤེན་པ་ཚེ་རིང་སྲུང་སྐྱོབ་པའི་སྐད་ཆ་ཡིན་སྲིད་པ་རེད། ངས་འདི་རེད་ལབ་མེད་དེ་འདི་ཡིན་སྲིད་པ་རེད། སོ་འདི་ཚོ་སྐད་ཆ་འདི་ཚོ་ལ་གཞི་རྩ་ཡོད་མ་རེད། ད་གང་ལྟར་མ་ལྟར་རེད་བ། འོ་འདི་བསམ་ད་འདི་སྐད་ཆ་འདི་སྤྱི་ཚོགས་ནང་མར་བཀྲམ་བཞག་ཡོད་རེད། ངས་དེ་དུས་ནས་བསམ་སོང་། ད་ནང་སྐད་ཆ་བཤད་དུས་ད་ཉི་མ་ཁ་ཤས་ཤིག་སྒུག་པ་ད་སྤྱི་འཐུས་དེ་ལྷག་མ་ཚོ་ཡང་སྙན་ཞུ་ཅིག་སླེབས་ཀྱི་རེད་ངས་འདི་བསམ་བསྡད་ཡོད། ངས་ཅིག་ད་ང་དེ་དུས་དེ་ནས་སླེབས་མེད། ཁ་སང་ནམ་རྒྱུན་མང་ཆེ་ཁྱེད་རང་ཚོ་ལྟ་ད་རེད་བ། འོ་དེ་འདྲའི་འདྲ་བོ་ཡོང་གི་རེད། དེ་ག་ཟེར་ན། ཆབ་སྲིད་པའི་གི་ད་ལས་ཀ་བྱེད་སྟངས་བྱས། དང་པོ་ཆབ་སྲིད་པ་ཚོ་ག་རེ་བྱེད་ཀྱི་ལབ་ན་ཁོ་རང་ཚོ་དངོས་སུ་མང་ཚོགས་ནང་སླེབས་ཀྱི་མ་རེད། དང་པོ་ག་རེ་བྱས་ན་ཁོ་རང་གི་རྗེས་འབྲང་བ་ཁོ་རང་ཡང་རྒྱབ་སྐྱོར་བ་ཁ་ཤས་ཤིག་མར་སྤྱི་ཚོགས་ནང་ལ་བཏང་བྱས་དེ་ཚོ་གིས་མར་སྤྱི་ཚོགས་ནང་ལ་ང་ཚོ་མ་སོང་ན་ཁོར་ཡུག་ཅིག་བཟོ་གི་རེད། ཁོར་ཡུག་འདྲ་བོ་བཟོས་གླེང་གཞི་འདྲ་བོ་ཅིག་བཟོས་བཞག་གི་རེད་ཡ། དེ་ཡག་པོ་འགྲོ་བ་ཡིན་ན་ད། ཨ་ནི་དེའི་རྒྱབ་ལོགས་ལ་ཁོ་རང་ཚོ་ཆབ་སྲིད་མི་སྣ་ཚོ་ཐོན་ཡོང་གི་རེད། ག་ལེ་ག་ལེ། སྡིངས་ཆ་འདྲ་མི་འདྲ་གི་ཐོག་ནས་སྐད་ཆ་བཤད་ཡོང་གི་རེད། ཡག་པོ་མ་འགྲོ་བ་ཡིན་ན་མར་ཁ་བཙུམ་བསྡད་ཀྱི་རེད་ར། ཕ་གི་ཡར་ལ་དེ་ཕར་གཡོག་བཞག་གི་རེད། ཡག་པོ་བྱུང་བ་ཡིན་ན། ད་འདི་གི་ཁོར་ཡུག་འདྲ་བོ་དེ་ཆེན་པོ་བཟོ་ཐུབ་ཀྱི་འདུག་འགྲོ་བསམ་པ་ཡིན་ན། ཨ་ནི་ཁོ་རང་ཚོ་ཐོན་བྱས་འདི་རྒྱབ་ལ་ང་ཚོ་ཡོད་མདོག་མདོག་འདྲ་བོ་བྱས་ཡང་འདི་གི་བྱས་རྗེས་འདྲ་བོ་དེ་འཁྱེར་འགྲོ་ཡ་གི་འདི་ལུགས་སྲོལ་ནམ་རྒྱུན་ཆབ་སྲིད་པའི་ནང་ཡོད་བསྡད་པ་ཅིག་རེད། ད་དེ་ང་ཚོ་ཡི་ད་ག་རང་འདུག་ད་དར་ནག་ཚོ་ཡི་འདི་འཁྲབ་ཚར་བའི་རྗེས་ལ་ཡ། དར་ནག་ཚོ་ཡི་འདི་ནི་མ་སྐུ་མདུན་ཡི་གསུང་ཆོས་ད་སྐུ་མདུན་གསུང་ཆོས་དེ་བྱེད་ས་ཡག་པོ་འདུག་བསམ་མི་འདུག་གང་ལྟར་མ་ལྟར། རོ་རྒྱལ་བ་རིན་པོ་ཆེའི་གསུང་ཆོས་ལ་ན་སུ་གང་གིས་དེ་ལ་དེ་བྱེད་ཐུབ་ཀྱི་མ་རེད། གང་ལྟར་མ་ལྟར། ང་ཚོ་གདན་ས་ཁག་ལྟ་བ་ཡིན་ན་རྒྱལ་བ་རིན་པོ་ཆེའི་གསུང་ཆོས་ཡོད་པ་ཡིན་ན་གདན་ས་ཁག་གི་སོ་སོ་ཆོས་ཕྱོགས་ཀྱི་མཛད་རིམ་ཚོ་ད་གང་ལྟར་ཡར་འཐེན་དགོས་ན་མར་འཐེན་དགོས་ཅེ་ན་གང་ལྟར་མ་ལྟར་དེ་འདྲ་བྱེད་ཀྱི་རེད་རོ། ད་ལྟ་འཇང་དགུན་ཆོས་ཚོ་ན་ལོ་ཉི་མ་ལོ་ཁ་ཤས་ཤིག་འཇང་དགུན་ཆོས་མང་པོ་ཅིག་བདུན་ཕྲག་གཉིས་ཚོགས་ཡ་ད་གང་ལྟར་ཉི་མ་15་དང་ཉི་མ་20་དེ་འདྲ་ཚོགས་ཡ་དེ་འདྲ་བྱུང་དེ་ཚོ་མང་ཆེ་ད་གསུང་ཆོས་དང་རི་བོ་དགེ་ལུགས་པའི་སྨོན་ལམ་དང་དེ་ཚོ་ཚང་མ་སྟབས་བསྟུན་གྱི་དེ་འདྲ་བྱས་ཡོང་བ་སོང་ཙང་ད་འདིའི་ནང་ལ་ག་རེ་འདུག་ཟེར་ན་ད་རྒྱལ་བ་རིན་པོ་ཆེའི་གསུང་ཆོས་དང་ལག་ཆ་ཡག་པོ་ཞེ་པོ་ཅིག་རག་ཡོང་དུས་ད་འདི། ག་ལབ་དགོས་རེད། ད་འདི་ལག་པ་ལ་འཇུས་བྱས་ནས་སྤྱི་འཐུས་16་གི། སྤྱི་འཐུས་16་ར། སྤྱི་འཐུས་16་གི་ཏག་ཏག་ནི་རྣམ་པ་ཚོ་ས་ཧ་གོ་གི་རེད། ནི་ཡི་གེ་སླེབས་ར། ཡི་གེ་དེ་ག་དུས་སླེབས་ལབ་ན་སྤྱི་ཟླ་11་གི་ཚེས་20་ར། སྤྱི་ཟླ་11་གི་ཚེས་20་ཉིན་མོ་དེ་ཡི་གེ་སླེབས་ད། ར། སྤྱི་ཟླ་11་གི་ཚེས་20་ཉིན་རྣམ་པ་ཚོ་ཡི་གེ་མཐོང་གི་འདུག་ཡི་གེ་དེ་རེད། རྣམ་པ་ཚོ་ཁོ་རང་ཚོ་གི་ད་མཚན་ཚོ་ད། སྤྱི་འཐུས་16་བསམ་བློ་ཞིག་བཏང་བ་ཡིན་ན་སྤྱི་འཐུས་16་དེ་ནི་མང་ཆེ་ནི་རྡ་རམ་ས་ལ་ལ་བཞུགས་མཁན་རེད་དོ། རྡ་རམ་ས་ལ་དང་ད་རྒྱ་གར་ལ་བཞུགས་མཁན་དེ་ཚོ་མང་ཆེ་དེ་ཚོ་རེད་དོ། ཆ་ཕྱི་རྒྱལ་ནས་ཕེབས་མཁན་འགྲོ་བྱང་ཨ་རི་ཡི་སྤྱི་འཐུས་གཉིས་ཕེབས་ཀྱི་རེད། ཨ་ནི་ཡུ་རོབ་ཀྱི་སྤྱི་འཐུས་གཉིས་བྱས། ཨ་ནི་འདི་ནས་ག་རེ་ཨོ་སི་ཀྲི་ལི་ཡའི་སྤྱི་འཐུས་ཁོ་རྣམ་པ་ཚོ་ད་དེ་གནམ་གྲུ་གི་པེ་ཤག་འགྲོ་དེ་མཐོ་བ་རེད། ད་ཆེ་འགྲོ་རེད་མ་གཏོགས། གཞན་པ་ནི་མང་ཆེ་ཡི་རྡ་རམ་ས་ལ་དང་སྦིར་དང་ལྡི་ལི་དང་ད་འདི་ལྟ་བ་བཞུགས་མཁན་ཤ་སྟག་རེད། ད་དེ་ན་བལ་ཡུལ་གཅིག་གཉིས་བལ་ཡུལ་གཅིག་ཡོད་རེད། བཀྲ་ཤིས་དོན་གྲུབ་ལགས་བལ་ཡུལ་བཞུགས་སྐོར་ར། གཞན་པ་མང་ཆེ་རྒྱ་གར་ནང་ལོགས་རེད་ད། རྒྱ་གར་ནང་ལ་གནམ་གྲུ་ཚོ་ཞེ་པོ་ཞེ་པོ་གོང་ཆེན་པོ་དེ་འདྲ་གྱེན་མ་རེད་ན་རྣམ་པ་ཚོ་མཁྱེན་གྱི་ར། དེང་སང་ང་ཚོ་བོད་པ་སུད་ཚོང་པ་ཚོ་ཡིན་པ་ཡིན་ན་མང་པོ་ཞིག་ཕར་ཚུར་གནམ་གྲུ་ནང་ཕེབས་འགྲོ་གི་འདུག་སྔོན་མ་སྔོན་མ་འདི་བ་ན་བོད་པ་སུད་ཚོང་པ་ཚོ་མེ་འཁོར་དཀྱུས་མ་ནང་ཕེབས་འགྲོ་གི། དེའི་རྗེས་འདི་བ་ང་ཚོ་ང་ཡོད་པའི་སྐབས་སུ་མེ་འཁོར་ཏོག་ཙམ་དྲག་ག་རཱཇ་དྷ་ནི་ལ་ཡིན་ཏོ། རཱཇ་དྷ་ནི་འོ་འདི་ནང་ནས་ཕེབས་འགྲོ་གི་འདུག་ད་དེང་སང་ད་མང་ཆེ་ཞིག་གནམ་གྲུ་ནང་ཕེབས་འགྲོ་གི་འདུག་དྲང་པོ་ཞུ་བ་ཡིན་གནས་སྟངས་འོ་འདི་འདྲ་རེད། ད་ཡིན་ནའི་འདི་ཚོ་ཁ་ལ་ཁྱི་ཅིག་ད་གང་ལྟར་རྒྱུ་མཚན་ག་རེ་ཁོང་ཚོ་ག་རེ་གསུང་བ་འདི་གྲོས་ཚོགས་མཇུག་སྐྱོང་བྱས་ལ་དགའ་བསུ་དང་མོས་མཐུན་ཡོད་ཀྱང་། མཇུག་སྐྱོང་ཚོགས་དུས་དེ་བཞིན་ངེས་པར་སྤྱི་ཟླ་12་ནང་འཚོགས་དགོས་པའི་ཛ་དྲག་དགོས་གལ་ཆེ་བ་ཛ་དྲག་གི་གནད་འགག་དེ་འདྲ་གལ་མཐོང་གི་མི་འདུག་གསུངས་པ་རེད། ད་དེ་ཚིག་དེ་ང་ཚོ་བསམ་བློ་བཏང་དགོས་ར། ཛ་དྲག་འཚོགས་དགོས་ཡའི་རྒྱུ་མཚན་མི་འདུག་ཅེས་འདི་གསུང་གི་ཡོད་ད། ར། ད་དེ་རྣམ་པ་ཚོ་བསམ་བློ་བཏང་དགོས་ཅིག་ངས་འདི་ག་འགྲེལ་བཤད་རྒྱག་གི་མེད། འབྲེལ་ཡོད་ལྷན་ཁང་ནས་ཕེབས་ཟིན་ས། རྒྱལ་བ་རིན་པོ་ཆེ་གིས་ད་རྡོ་རྗེ་གདན་ལ་གསུང་ཆོས་ཕྱི་ཚེས་29། 30་ར། ཕྱི་ཚེས་20་རྒྱལ་བ་རིན་པོ་ཆེ་གསུང་ཆོས་རྡོ་རྗེ་གདན་ལ་ཚོགས་ཀྱི་འདུག་གཅིག་བྱས་ར། ཨ་ནི་འབྲེལ་ཡོད་མཛད་གཙོ་རྣམ་པ་ཚོས་འབྲེལ་ཡོད་མི་མང་སྔོན་ཚུད་ནས་ས་གནས་སུ་ཕེབས་ཐོན་དགོས་པ་དང་། ད་དེ་ཚིག་དེ་ང་ཁྱད་མཚར་རེ་བྱུང་སོང་ར། རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྡོ་རྗེ་གདན་ལ་གསུང་ཆོས་གནང་གི་ཡོད་ན་སྤྱི་འཐུས་རྣམ་པ་ཚོ་ཕ་གི་ལ་ག་རེ་ཁོང་ཚོ་གི་ལས་བྱེད་འགྲོ་ག་རེ་འཁྱེར་གྱི་ཡོད་ན་ར། དཔེར་ན་རྒྱལ་བ་རིན་པོ་ཆེ་ཕ་གིར་ཕེབས་ཀྱི་ཡོད་ན་ད་སྐུ་སྒེར་ཡིག་ཚང་གི་ལས་བྱེད་ཚོ་ཕེབས་ཀྱི་ཡོད། ད་ནང་བཞིན་རྣམ་རྒྱལ་གྲྭ་ཚང་དགེ་འདུན་པ་ཚོ་ཕལ་ཆེར་ཕེབས་འགྲོ་གི་རེད། རྣམ་རྒྱལ་གྲྭ་ཚང་དགེ་འདུན་པ་ཚོ་ཕྱག་ལས་གནང་དགོས་ཀྱི་རེད། ཕེབས་འགྲོ་གི་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་གསུང་ཆོས་ཀྱི་ལས་བྱེད་དེ་ནི་ཁྱད་མིན་པ། ག་རེ་བྱས་ནས་ངོ་ཚ་ཚ་ནས་ཕེབས་དགོས་ཀྱི་ཡིན་ན་རེད་བ། དཔེར་ན་ང་ཚོ་དེ། དཔེར་ན་གསུང་ཆོས་དེ་འདྲའི་སྐབས་སུ་གདན་ས་ཁག་གི་ཕྱག་མཛོད་དང་མང་པོ་ཞིག་སྔོན་ནས་ཕེབས་འགྲོ་གི་ཡོད། ད་དགེ་འདུན་པ་ཡི་བཞུགས་ས་དང་མང་པོ་ཞིག་གྲ་སྒྲིག་བྱེད་དགོས། གསུང་ཆོས་གྲ་སྒྲིག་བྱེད་དགོས། ད་ནང་བཞིན་གྱི་དགེ་ལུགས་སྨོན་ལམ་ཡོད་པ་ཡིན་ན་དགེ་ལུགས་ཀྱི་ག་རེ་དེ་ད་མང་པོ་ཞིག་ཕེབས་འགྲོ་གི་འདུག་ངོ་ཚ་ཚ། ན་སྤྱི་འཐུས་རྣམ་པ་ཚོ་ཁ་འདི་ནང་ལ་འདི་ལ་དོ། སྔོན་ཚུད་ནས་སེ་ན་ནོ་སི་ཕེབས་ཐོན་དགོས་པ་དང་ག་ཅི་ནས་ཕེབས་དགོས་ང་ས་ས་ནས་དེ་ང་ཧ་གོ་མ་སོང་ར། ར་དེ་རྣམ་པ་ཚོ་དེ་ག་རེ་ཡིན་ན་སྤྱི་འཐུས་རྣམ་པ་ཚོ་ག་རེ་གསུང་ཆོས་ཀྱི་སྦྱིན་བདག་འདྲ་ཅིག་དེ་འདྲ་སྤྱི་འཐུས་16་ཞིག་དང་དེ་ག་རེ་གསུང་ཆོས་སྦྱིན་བདག་འདྲ་བོ་ཞིག་ཡིན་ན། གསུང་ཆོས་དེ་ནི་དྲང་པོ་ཤོད་པ་ཡིན་ན་ཆོས་དབྱིངས་བསྟོད་པ་རེད་དོ། ཨ་ནི་ཆོས་དབྱིངས་བསྟོད་པ་ཚོ་ད་སྤྱི་འཐུས་རྣམ་པ་ཚོ་གི་སྤྱི་འཐུས་རྣམ་པ་ཚོ་ངས་སྟོང་ཉིད་སྐོར་ཤེས་ཀྱི་ཡོད་མ་རེད། རྩ་བ་ཡིན་ཞུ་གི་མེད་ད་ར། ཆོས་དབྱིངས་བསྟོད་པ་ཟེར་ན་བརྗོད་བྱ་གཙོ་བོ་ནི་ཟབ་མོ་སྟོང་པ་ཉིད་རེད། དབུ་མ་ཐལ་འགྱུར་བའི་ཟབ་མོ་སྟོང་པ་ཉིད་ནང་ནས་ཀྱང་ད་ཐལ་འགྱུར་བའི་སྟོང་ཉིད་བཤད་ཡོང་གི་རེད་མ་གཏོགས་དེ་འདྲའི་བྱེ་བྲག་སྨྲ་དང་མདོ་སྡེ་པའི་གི་ག་ལ་བ་ད་ལྟ་བ་མཐར་ཐུག་འདྲ་བོ་དང་དེ་འདྲ་ནི་གསུང་གི་མ་རེད་བ། ཐལ་འགྱུར་བའི་གི་ལྟ་བ་གསུང་ཡོང་གི་རེད། གོང་ས་མཆོག་གིས་དེ་འདྲའི་ཡ་ད་འདོད་མཐོ་རུ་བཏང་ཅིག་སྔགས་བླ་མེད་དུ་འདྲ་ནི་གསུང་ཡོང་གི་རེད། དེ་ཚོ་མི་སྤྱི་འཐུས་རྣམ་པ་ཚོ་ཕེབས་པ་ཡིན་ན་ག་ཚོད་དབུ་ཚོས་ཀྱི་ཡོད་ནི་མེད་ནི་ངས་ནི་མི་ཤེས། རེད་བ། ང་ཚོ་འདྲ་བ་ཡིན་ན་ཡང་ཏོག་ཙམ་ཁག་པོ་ཞིག་རེད། འོ་ད་ནི་རྔ་བ་གངས་རི་ལ་ད་ལྟ་དཔེར་ན། མི་འགྱུར་རྡོ་རྗེ་ལགས་རྒྱ་གར་རེད། དངོས་གྲུབ་རྡོ་རྗེ་ལགས་ནི་རྡ་རམ་ས་ལ་བསྡད་པ་བཞུགས་ཀྱི་ཡོད། ཟླ་བ་ཕུན་སྐྱིད་ལགས་ནི་རྡ་རམ་ས་ལ་བཞུགས་ཀྱི་ཡོད་རེད། ཟླ་བ་ཚེ་རིང་ལགས་ནི་རྡ་རམ་ས་ལ་བཞུགས་ཀྱི་ཡོད། ཡེ་ཤེས་སྒྲོལ་མ་ལགས་ཡིན་ནི་ཡང་བཞུགས་ཀྱི་ཡོད་རེད། ད་བཀྲ་ཤིས་དོན་གྲུབ་ལགས་ཕལ་ཆེར་ཕ་ཡུལ་ནས་ཚུར་ཕེབས་ཀྱི་ཡོད། ཚེ་རིང་ལྷ་མོ་ལགས་ཕལ་ཆེར་རྡ་རམ་ས་ལ་ཡིན་པ་ཡོད། ཀརྨ་དགེ་ལེགས་ཁ་ཆེ་ཡན་ཡན་ར་རེད། རྔ་བ་གངས་རི་ལགས་ཡ་ག་ཡ་རྡ་རམ་ས་ལ་རེད། པད་མ་མཚོ་ཡ་ནི་ཡ་རེད། རྡ་རམ་ས་ལ་རེད། ཨ་ནི་ད་བསོད་ནམས་ནོར་བུ་ལགས་ཡ་རྒྱ་གར་རེད། བསྟན་འཛིན་ཆོས་འཛིན་ཡ་རྒྱ་གར་རྡ་རམ་ས་ལ་ཡ་ཕལ་ཆེར་ཡིན་པ་ཡོད། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་ཡ་རྡ་རམ་ས་ལ་རེད། ཆོས་གྲགས་རྒྱ་མཚོ་ཡ་རྡ་རམ་ས་ལ་རེད། བློ་བཟང་སྲི་ཐར་ཡ་རྡ་རམ་ས་ལ་རེད། ད་རིག་འཛིན་ལུས་སྒྲོན་ཕལ་ཆེར་སྦེང་ལོར་བསྡད་པ་ཅིག་ཕེབས་དགོས་ཤག་མང་ཆེ་ཡ་ནས་བཞུགས་མཁན་རེད། ད་འདི་འགྲོ་སོང་ལ་ག་རེ་གནོད་ཀྱི་འདུག་འདི་བསམ་བློ་བཏང་ད་རྣམ་པ་ཚོ་ལ། ད་ང་ཚོ་བསམ་བློ་བཏང་དགོས་ར། བརྟག་དཔྱད་བྱེད་དགོས། སྐད་ཆ་བརྟག་དཔྱད་བྱེད་དགོས་ར། ད་ཁོང་ཚོ་ཡིས་ད་གང་ལྟར་མ་ད་འགྲོ་སོང་ཐེ་བ་ད་དེ་འདྲའི་ཡི་གང་ལྟར་ཕར་རྒྱང་རོགས་བྱེད་ཟེར་ཡི་གེ་དེ་འདྲ་ཕེབས། ད་རྣམ་པ་ཚོ་མཁྱེན་གྱི་ད། ད་ངས་འདི་ག་རེ་བྱས་ནས་བཏང་དགོས་ལབ་པ་ཡིན་ན། ད་ད་ལྟ་ཁོང་ཚོ་ཡིས་རྒྱང་རོགས་བྱེད་ཟེར་ཅིག་ཕེབས། ད་ད་གིན་ག་རེ་གསུངས་སོང་། ང་ཚོ་གྲ་སྒྲིག་ཨང་གསར་ཡོད་ཅེས་གསུངས་སོང་མ་སོང་། ཁ་སང་འགོ་སྟོད་ལ། ངས་ཡང་བསྐྱར་དགོངས་ཅིག་བཏང་གནང་། ང་ཚོའི་ངོས་ནས་གྲོས་ཚོགས་ཚོགས་ཡ་ལ་ཨང་གསར་རེད། ང་ཚོ་དེ་གྲོས་ཚོགས་ནས་ཕྱི་ལོགས་འགྲོ་ཡོད་མ་རེད། ད་ལྟ་ནས་ག་དུས་ཚོགས་ཐག་ཕེབས་པ་ཡིན་ན་ང་ཚོ་གྲོས་ཚོགས་བཅར་ཆོག་ཆོག་རེད། ད་གལ་ཆེ་ཤོས་དེ་ག་རེ་བྱས་ན་ད་ལྟའི་གྲོས་ཚོགས་དེ། འདི་སྟོན་མ་སོང་སེམས་སོང་། ང་ཚོ་གྲོས་ཚོགས་ག་དུས་ཚོགས་ན་ཨང་གསར་ཡིན་གསུངས་སོང་། ན་ཨང་གསར་ཡིན་ན་ད་སྐད་བཏང་དུས་ད་འགྲོ་འོ་མ་རེད་ནི། དེ་གཅིག་བྱས། ངས་ད་ངས་རྣམ་པ་ཚོ་གོང་དུ་ངས་རྣམ་པ་ཚོ་ཡི་གེ་ཞིག་ཀློག་སོང་། ངང་སྒུག་བྱེད་བཞིན་ཡོད་ཟེར་ཡི་གེ་ཞིག་བཞུགས་མོལ་ཚོགས་འདུ་བཅར་མ་ཐུབ་ག་ཟེར་ག་ལ་ཡ་ལབ་ན། ནང་དོན་དང་པོ་དང་འབྲེལ་བའི་ཐོག་ང་ཚོས་གྲོས་ཚོགས་ནམ་ཚོགས་ཀྱི་ཚོགས་བརྡ་ངང་སྒུག་བྱེད་བཞིན་ཡོད་པས། ཚིག་དེ་གཉིས་བསམ་བློ་བཏང་དང་ར། ང་ཚོ་གྲོས་ཚོགས་ག་དུས་ཚོགས་ན་སྒུག་ནས་བསྡད་ལབ་འོ། ད་ཚོགས་དྲུང་ལས་ཁུངས་ཀྱི་ཚོགས་བརྡ། ཅིག་ང་ཚོ་གྲ་སྒྲིག་ཨང་གསར་ཡོད་ལ། ད་ད་ནས་ཚོགས་ཤོག་ལ་དེ་ནི་ད་ག་ལ་ཡོད་དོ། གསུང་ཆོས་མང་པོ་ཞིག་ལབ་བསྡད་ཀྱི་འདུག་དེ་ཚོ་ཏག་ཏག་ཞིག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་བ། ད་གསུང་ཆོས་འདྲ་བོ་ཆ་མཚོན་པ་ཡིན་ན་ག་དུས་ལབ་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་དུས་དབང་གསུང་ཆོས་ར་བ་ཆོས་འབྲེལ་བཀའ་དྲིན་སྩལ། དེ་ཡང་ཚེས་29་དང་30་ཉིན་གཉིས་ཀྱི་སྔ་དྲོ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པའི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཚེས་31་སྔ་དྲོ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་། 31་གི་སྔ་དྲོ་འཇམ་དཔལ་དབྱངས་རྗེས་གནང་རེད་དོ། དེ་བྱས་ཏེ་སྤྱི་འཐུས་རྣམ་པ་ཚོ་འཇམ་དཔལ་དབྱངས་རྗེས་གནང་ལ་མཇལ་ལྷོད་ལྷོད་བྱས་ནས་ཟིན་མེད་རེད་དོ། རྡོ་རྗེ་གདན་ནས་ཁ་ས་རྡ་རམ་ས་ལ་ནས་རྡོ་རྗེ་གདན་ཐག་རིང་པོ་ཁྱད་མ་རེད་བ། རེད་བ། ང་ཚོ་ཧ་གོ་གོ་བ་རེད་བ། རོ་ཞུ་ར་དྲང་པོ་བྱས་ན། ལྡི་ལི་ནས་ག་རེ་དེ། ལྡི་ལི་ནས་ཝཱ་ར་ཎ་སི་བར་དུ་ཆུ་ཚོད་8་ལང་ཀར་མེ་འཁོར་ནང་ཕེབས་པ་ཡིན་པ་ཡིན་ན། ད་ལྟ་སྔོན་མ་ཡིན་ན་ང་ཚོ་སྐབས་སུ་དེ་འདྲ་མེ་འཁོར་བརྗེ་བ་ད་ངས་དྲན་པ་བརྗེད་ཤག་པུར་ནི་མ་ཨེགས་པི་རེ་སི་ཡིན་ན། བ་ན་ར་སི་ཨེགས་པི་རེ་སི་ཡིན་ན་མེ་འཁོར་བརྗེ་བར་མཚན་ཆུ་ཚོད་8་པ་དང་ལྡི་ལི་འགྲོ་གི་རེད། ཆུ་ཚོད་4་པ་དང་ཝཱ་ར་ཎ་སི་སྐད་ཞིག་རེད། ཝཱ་ར་ཎ་སི་རྡོ་རྗེ་གདན་ཆུ་ཚོད་དེང་སང་ལམ་ཁ་ཡག་པོ་ར་མོ་ཊ་ནང་འགྲོ་བ་ཆུ་ཚོད་5་ལང་ཀ་རེད། ཐག་རིང་པོ་དེ་ནས་གལ་མ་རེད། ད་གང་ལྟར་མ་ནས་ར། ཕྱི་ཚེས་31་སྔ་དྲོ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་རྒྱུ་དང་། ཨ་ནི་ཕྱི་ཚེས་སྤྱི་ཟླ་དང་པོའི་ཚེས་པ་1། ཨ་ནི་དེ་རེད་དོ། ཁ་སང་རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དེ་རེད་དོ། དེ་ཚོ་ནི་མཇལ་མ་སོང་སེམས་ཁྲལ་མི་འདུག་ཨ། དེ་ཙམ་མ་ཡིན་པར་ང་ཚོ་བཀའ་ཤག་སྤེན་པ་ཚེ་རིང་དང་ཁོ་རང་ཚོ་ད་མི་ཁ་ཤས་ཤིག་གསུང་ཆོས་ལ་ཕེབས་རེད་དོ། ཁོང་ཚོ་ཡང་ཕེབས་རེད་དོ། ད་མི་བདེ་སྲུང་བཀའ་བློན་དེ་ཕེབས་ཀྱི་ར། མི་སྐུ་མདུན་གྱི་གཏན་འཇགས་ཕེབས་དགོས་ར། ཕེབས་དགོས་མཁན་ཚོ་ཡང་དངོས་གནས་ཚིག་གཅིག་ལབ་ཀྱི་མི་འདུག་ང་ཚོ་འགྲོ་དགོས་ཡོད་རྒྱང་རོགས་ཅིག་ལབ་ཀྱི་མི་འདུག་དཀའ་ལས་དངོས་གནས་ཡོད་མཁན་ཚོ་གིས་ཚིག་གཅིག་ལབ་ཀྱི་མི་འདུག་ད་དེ་སྤྱི་འཐུས་རྣམ་པ་16་ཚོ་ག་རེ་ར་ཞིག་གནང་ཡིན་ན་ངས་མགོ་ཚོས་མ་སོང་། དམིགས་བསལ་གྱི་དགེ་བཤེས་གངས་རི་ལགས་འདྲ་བོ་ཡིན་ན་དྲང་པོ་ཞུས་པ་ཡིན་ན་ཆོས་དབྱིངས་བསྟོད་པའི་གསུང་ཆོས་ལ་འཚང་ཁ་ར་མཁན་ཆོས་ར་ཞིག་གལ་ཡོད་རེད། ང་ཚོ་ཧ་གོ་གོ་བ་འགྲོ་ཞུ་ར།